རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ད་སཱི་ཤེས་ཡོན་སློབ་གསོ་ཁྲིད་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ཚང་མས་མཁྱེན་གསལ་ནང་བཞིན་བྱས་ནས། ད་ལྟ་དེ་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་ཞུ་ཡ་དེ་ཨ་ནི་བོད་གཞུང་ཤེས་རིག་ལས་ཁུངས་ནས་ཨ་ནི་གོ་སྒྲིག་གནང་པ་ཅིག་ཆགས་ཀྱི་ཡོད་རེད། འདིའི་དམིགས་ས་དེ་ད་ང་རང་ཚོ་ཨ་ནི་རྒྱ་གར་དང་ད་བལ་ཡུལ། ཨ་ནི་བོད་ད་ཅིག་གི་བྱང་ཨ་མི་རི་ཀ་དང་ཡུ་རོབ་དེ་བ་ལ་བཞུགས་པའི་ཨ་ནི་བོད་པའི་དགེ་རྒན་ཚོ་ལ་ཨ་ནི་དམིགས་ནས་ཅིག་བོད་སྐད་རང་གི་ཐོག་ནས་ད་མ་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་ཞུ་ཡ་དེ་འདུག་སེ་རེད། དེ་རིང་ད་ང་རང་ཚོ་དེ་མ་ཁྲིད་ཡས་འདི་ད་ཁྲིད་ཐེངས་ལྔ་པ་འདི་རེད་བ། ཨ་ནི་ཁྲིད་ཐེངས་ལྔ་པ་འདི་འདིའི་སྐོར་ལ་ཡིན། ད་ང་ཚོ་attention cultivation རེད་བ། ད་ང་ཚོ་ཡིད་བྱེད་དང་ཨ་ནི་རང་རྒྱུད་རང་ཤེས་ཀྱི་ནུས་པ་སྤེལ་བ། འདིའི་སྐོར་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་ཐུན་འདི་མཐུན་སྦྱོར་ཞུ་མཁན་ཨ་ནི་ང་རང་ཡིན། བརྩོན་འགྲུས་བསམ་འཕེལ། སྤྱིར་བཏང་ད་ལྟ་འདི་ད་ང་ཚོ་ཁྲིད་ཚན་འདི་ཨ་ནི་མཐུན་སྦྱོར་ཞུ་མཁན་ཨ་ནི་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་གི་ཨ་ནི་འགན་འཛིན་ཨ་ནི་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་དེའི་རྒྱལ་སྤྱིའི་འབྲེལ་མཐུད་པ་ཨ་ནི་བརྩོན་འགྲུས་བསམ་འཕེལ་ང་གཉིས་དུ་ཆགས་ཀྱི་ཡོད། ཨ་ནི་ད་དང་པོ་ང་ཚོ་སྔ་རྒྱུན་ནང་བཞིན་བྱས་ནས་ཨ་ནི་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་བྱེད་ཡ་ཡིན། ཨ་ནི་སྤྱིར་བཏང་ད་རྒྱུས་ལོན་གྱི་བྱ་བ་ཁྱེད་རང་ཚོས་མཁྱེན་གསལ་ནང་བཞིན་བྱས་ནས་རྒྱུས་ལོན་གྱི་བྱ་བ་འདི་ཨ་ནི་སྒྲུབ་ཡ་ལ་ད་ཐབས་ཤེས་སྣ་ཚོགས་ཡོད་རེད་བ། ད་དེ་རིང་ང་ཚོ་དེ་ལ་རི་མོ། རྣམ་ཤེས་ཀྱི་རི་མོ་དེ་ཁག་ཅིག་དེ་ལ་བཀོད་ནས་ཨ་ནི་སོ་སོའི་ནང་གི་རྣམ་ཤེས། ད་ཕྱིའི་ཁོར་ཡུག་གི་རྣམ་ཤེས་དེ་ད་ང་ཚོས་མཐོང་གི་ཡོད་རེད་བ། ཨ་ནི་ནང་གི་རྣམ་ཤེས་དེ་ད་ག་འདྲས་ཅིག་རེད་ཤག་འདི་ཨ་ནི་སློབ་མ་ཚོ་ལ་ཕར་བཀའ་འདྲི་ཞུ་ཡ་བྱས། ཨ་ནི་ད་ལྟ་ཁྱེད་རང་ཚོ་གི་རྣམ་པ་ཚོས་ཀྱི་སོ་སོ་ད་ལྟ་རང་སོ་སོའི་གི་ནང་གི་རྣམ་ཤེས་དེ་ག་རེ་རེད་ཤག་ཨ་ནི་འདི་རི་མོ་ག་གིས་མཚོན་གྱི་འདུག་འདི་གཅིག་ཨ་ནི་རི་མོ་འདི་ལ་གཟིགས་ནས་སོ་སོ་ངེས་པ་གནང་རོགས་གནང་། ཨ་ནི་དེ་འདྲའི་ད་རྣམ་ཤེས་གཅིག་ཉི་མ་ཤར་བསྡད་པ་ནང་བཞིན་ཡིན་ནའི་འདྲ། ཡང་གཅིག་གི་སྤྲིན་ནག་འཁྲིགས་ནས་ད་གློག་འཁྱུག་ཡ་དེ་འདྲའི་ནང་བཞིན་ཡིན་ནའི་འདྲ། ད་གང་ཅི་ནང་གི་རྣམ་ཤེས་དེ་ག་རེ་ཡིན་པ་དེ་ངོས་བཟུང་ནས། དེ་འདྲའི་རྣམ་ཤེས་ཡོང་དགོས་ཡ་དེ་རྒྱུ་མཚན་ག་རེ་འདུག་དེ་ཨ་ནི་ངོས་བཟུང་བ་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སློབ་མ་རྣམས་ལ་འདི་བྱས་ཡོང་དུས། སྤྱིར་བཏང་ད་དེ་རི་མོ་མི་འདྲ་བ་དགུ་ཞིག་འདུག་བ། ད་དེ་སོ་སོའི་མཚོན་དོན་ག་རེ་རེད་ཟེར་ལབ་ན། འདིའི་གི་འདི་མཚོན་གྱི་རེད་ཟེར་ནས་ཏག་ཏག་གས་ཞུ་ཡ་ཡོད་མ་རེད་རེད་བ། ཨ་ནི་སློབ་མ་སོ་སོའི་གི་ཁ་ཐུག་དེ་ད་སེམས་ཀྱི་སེམས་ཁམས་ཟེར་ནས་འདྲ། ནང་གི་རྣམ་ཤེས་འདི་ཨ་ནི་ག་རེ་གིས་མཚོན་གྱི་འདུག་ཨ་ནི་འདི་མཚོན་ཡ་འདི་ག་འདྲས་མཚོན་གྱི་འདུག་འདི་སློབ་མ་ཁོ་རང་ཚོ་ལ་གསུང་བཅུག་ན་འགྲིག་གི་རེད་བ། ད་ཡང་འཛིན་གྲྭ་ཆེན་པོ་བྱས་ནས་སློབ་མ་མང་པོས་གི་ཨ་ནི་གསུང་ཐུབ་ཀྱི་མེད་ན། ཨ་ནི་སློབ་མ་གཅིག་གཉིས་ཀྱི་ནང་ལ་བཀའ་འདྲི་ཞུ་ནའི་འགྲིག་གི་རེད་རེད་བ། ཨ་ནི་འདི་ནང་ལྷག་པར་དུ་ད་དོ་སྣང་སྤྲད་དགོས་ས་འདི་གཅིག་གི་སེམས་དེ་ག་རེ་ཟེར་དགོས་རེད། ད་མ་སྐྱིད་པ་ཡོད་བསྡད་མཁན། ཡང་གཅིག་རླུང་ལངས་བསྡད་མཁན་སུ་ར་གང་ཅི་སློབ་སྦྱོང་བྱེད་ཡ་ལ་ཨ་ནི་གེགས་སུ་འགྲོ་མཁན་གྱི་ད་སེམས་མྱོང་ག་འདྲ་ཅིག་ན་ཡང་ད་འདི་ཚོ་དོ་སྣང་བྱས་ནས། ཨ་ནི་འདིའི་སློབ་མ་རྣམས་ཀྱི་ད་སེམས་ཁམས་འདི་ཡར་གསོ་བ་བྱེད་ཡ་རེད་བ། འདི་ད་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་བྱས། ད་ཁ་སང་ང་ཚོ་རྒན་ལགས་གཅིག་གིས་དྲི་བ་གནང་ཡ་འདི་ནང་ལོགས་ལ་ཡང་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་བྱེད་ཡོང་དུས། ཨ་ནི་སློབ་མ་ཁ་ཤས་ད་འཛིན་གྲྭ་ནང་སླེབས་ཡོང་དུས་ད་ཅིག་སློབ་སྦྱོང་ཞིག་སྦྱང་དགོས་བསམ་པའི་འདུན་པ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཡོང་གི་རེད། དང་པོ་འཛིན་གྲྭ་འགོ་བཙུགས་དུས་ནས། ཨ་ནི་དེ་ལ་ད་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདྲ་པོ་དེ་བྱས་པ་ཡིན་ན་ཡང་ཁོ་རང་ཚོ་གི་ཀུན་སློང་འདི་མར་ཅིག་གི་ཤུགས་ཆག་ཡ་བཟོ་འདྲ་ཅིག་ཡང་ན་ཡང་སེམས་གཞན་པ་ཅིག་ལ་གཡེང་འགྲོ་ཡ་དེ་འདྲ་ཆགས་ཀྱི་མ་རེད་པས་གསུང་གི་འདུག་རེད་བ། སྤྱིར་བཏང་ད་ཁོ་ཀུན་སློང་ད་ལྟ་ང་ཚོ་སེམས་ཁམས་རྒྱུས་ལོན་གྱི་བྱ་བ་འདི་ཁ་ཐུག་དེ་སོ་སོའི་སེམས་ནང་ལ་ག་རེ་ཚོར་གྱི་ཡོད་པ་འདི་ཤེས་ཡ་འདི་བྱས། དེ་ནས་ཨ་ནི་འདི་ཤེས་ཚར་བའི་རྗེས་སུ་ད་ང་ཚོའི་སེམས་ཡ་ག་རེ་ཟེར་དགོས་རེད། བདེ་བ་ལ་འགོད་པའི་ལག་ལེན་བྱེད་པའི་སྐབས་སུ་ཨ་ནི་ཅིག་ལག་ལེན་སྣ་ཚོགས་ཅིག་བྱས་ཡོད་རེད་བ། སྤྱིར་བཏང་ད་ཁྱེད་རང་གི་ད་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ཚང་མ་ལ་ཨ་ནི་ང་ཚོ་དེ་རིང་ལག་ལེན་འདི་བྱེད་ཀྱི་ཡིན་ད་ཟེར་ལབ་ནས་ད་ལག་ལེན་བྱེད་ཡ་ག་རེ་ཡིན་ན་ཡང་། གཞི་ཚུགས་ཀྱི་ལག་ལེན་ཡིན་ནའི་འདྲ། ཡང་མཐུན་རྐྱེན་བསྟེན་སྦྱོར་གྱི་ལག་ལེན་ཡིན་ནའི་འདྲ། དབུགས་འབྱུང་རྔུབ་ཀྱི་ལག་ལེན་ཡིན་ནའི་འདྲ་རེད་བ། ལག་ལེན་ག་རེ་གནང་པ་ཡིན་ན་ཡང་སྤྱིར་བཏང་སློབ་མ་རྣམས་ལ་ང་ཚོས་སྤྱིར་བཏང་ད་ཚང་མ་འདི་ལག་ལེན་བྱེད་ཡ་གི་ཨ་ནི་དེ་རིང་འབད་རྩོལ་བྱེད་ཀྱི་ཡིན། ཡིན་ན་ཡང་གལ་སྲིད་རྣམ་པ་ཚོ་ནང་ལོགས་ནས་ད་གཞི་ཚུགས་ཀྱི་ལག་ལེན་ལྟ་བུ་བྱེད་ཀྱི་ཡོད་ན་དེ་གཞི་ཚུགས་ཀྱི་ལག་ལེན་བྱེད་འདོད་མེད་པ། ཡང་མཐུན་རྐྱེན་བསྟེན་སྦྱོར་གྱི་ལག་ལེན་གནང་འདོད་ཡོད་ན་འདི་གནང་ན་འགྲིག་གི་རེད། འོ་འདི་འདྲའི་ག་རེ་ཟེར་དགོས་རེད། གསུང་ཆོག་གི་ཡོད་རེད་ར། ཨ་ནི་མཐུན་རྐྱེན་བསྟེན་སྦྱོར་གྱི་ནང་ལོགས་ལ་ད་མཐུན་རྐྱེན་ཟེར་ཡོང་དུས་ཡིན་གཅིག་མིན་གཅིག་ཁོ་ཅ་ལག་རྡོག་རྡོག་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲ་ཡིན་དགོས་ཀྱི་མ་རེད་བ། སོ་སོ་ནང་གི་ཡོན་ཏན་དེ་ཚོ་ཡ་ཨ་ནི་སོ་སོའི་མཐུན་རྐྱེན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་སློབ་སྦྱོང་བྱེད་ཡ་གི་འདུན་པ་ཤུགས་ཆེན་པོ་ཅིག་ཡོད་ན། འདི་ཁོ་རང་གི་ནང་གི་མཐུན་རྐྱེན་ཆགས་བསྡད་ཡོད་ར། དེ་ཡིན་པ་སོང་ཙང་དེ་འདྲས་ཀྱི་ནང་གི་མཐུན་རྐྱེན་དེ་ལ་ཨ་ནི་དམིགས་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། དེའི་ཐོག་ནས་ཨ་ནི་ཡང་སེམས་ལ་ཅིག་ཞི་བདེ་བསྐྲུན་ཡ་དང་སེམས་ལྷོད་པོ་བཟོ་ཡ་དེ་གནང་ནས་འགྲིག་གི་རེད་ར། ད་དེ་རིང་ང་ཚོ་དེ་མཐུན་རྐྱེན་བསྟུན་སྦྱོར་ག་རེ་ཟེར་དགོས་རེད། མཐུན་རྐྱེན་བསྟུན་སྦྱོར་ལབ་ན་སེམས་ཞི་བདེ་འགོད་པའི་ལག་ལེན་འདི་ཨ་ནི་དབུགས་འབྱུང་རྔུབ་ཀྱི་ལག་ལེན་འདི་ཡིན། ཨ་ནི་དེ་སྔོན་གྱི་ཐུན་འདི་ནང་ལོགས་ཡ་ད་ག་རང་ང་ཚོས་གནང་བ་རེད་པ། དེ་ཡིན་དུས་ད་རྣམ་པ་ཚོས་ད་ང་ཚོ་སྐར་མ་གཅིག་གཉིས་ཅིག་གི་རིང་ག་ལ་ཨ་ནི་དབུགས་སྒང་ལ་ཨ་ནི་དམིགས་པ་གཏད་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ང་ཚོས་ད་ཁྲིད་ཐེངས་ཁ་ཤས་ཅིག་ཏུ་ཁྲིད་ཚར་བ་སོང་ཙང་རྣམ་པ་ཚོས་ཨ་ནི་ག་རེ་ཟེར་དགོས་རེད། འདི་རིམ་པ་འདི་མཁྱེན་གྱི་རེད་པ། ཨ་ནི་དང་པོ་འདི་ད་སོ་སོ་ལུས་པོ་འདི་གང་བདེ་བདེ་ཅིག་ལ་ཨ་ནི་འཁོད་པ་བྱས། ཨ་ནི་བྱུང་ན་ཨ་ནི་སྒལ་ཚིགས་འདི་དྲང་ཅིག་ཁ་ཐུག་བཞག་ནས་རེད་པ། ཨ་ནི་མགོ་འདི་ཅུང་ཟད་སྒུར་སྒུར་བྱས། ཨ་ནི་མིག་འདི་རྦད་དེ་ཆེན་པོ་གདངས་པ་མ་ཡིན་པ། རྦད་བཙུམ་པ་མ་ཡིན་པ་རེད་པ། ཕྱེད་ཙམ་ཅིག་གདངས་ཡ་བཟོ་འདྲ་དེ་འདྲའི་གནང་བ་ཡིན། དེ་འདྲའི་གནང་། ཨ་ནི་ད་ཅིག་ང་ཚོའི་མཆུ་ཏོ་དང་ད་ཅིག་ལྕེ་དང་སོ་དེ་ཚོ་ནམ་རྒྱུན་ག་འདྲ་བཞག་གི་ཡོད་པ་ད་ག་རང་བཞག་ནས་རེད་པ། ཡིན་ན་ཡང་ད་མཆུ་ཏོ་བཙུམ་ན་སྒོམ་རྒྱུན་རིང་པོ་རྒྱག་དགོས་ཀྱི་ཡོད་ན་ཨ་ནི་དེའི་ག་རེ་ཟེར་ཁ་ཆུ་མ་འཛག་ཡ་ལ་སོགས་པ་དེ་འདྲས་ཀྱི་དགེ་མཚན་ཡོད་རེད་གསུང་གི་འདུག་ཨ། འོ་འདི་འདྲ་བྱས། ད་སྐུ་གཟུགས་དྲང་པོ་ཅིག་བཞུགས་པའི་སྒང་ནས་ནི་ང་ཚོ་ག་རེ་ཟེར་དགོས་རེད། སོ་སོའི་བསམ་བློ་དེ་ད་དབུགས་སྒང་ལ་བཞག་ཡ་ཡིན། ཨ་ནི་བསམ་བློ་དབུགས་སྒང་ལ་བཞག་གི་ཡིན་གསུངས་ཡོང་དུས་རེད་པ། བཞག་ས་དེ་ད་ག་པར་ལ་བཞག་ནས་འགྲིག་གི་རེད། དབུགས་གཏོང་ལེན་བྱས་ཡོང་དུས་འདི་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་ལུས་ཀྱི་ཆ་ཤས་ཟེར་ནའི་འདྲ། ཡང་འདི་དང་འབྲེལ་བ་ཡོད་པའི་ཚོར་བ་དེ་འདྲའི་ཅིག་ལ་ད་དམིགས་པ་གཏད་ན་འགྲིག་གི་ཡོད་རེད་པ། དེ་ཡིན་དུས་དབུགས་ཡར་ག་རེ་ཟེར་དགོས་རེད། རྔུབ་པ་དང་མར་གཏོང་བའི་སྐབས་སུ་ཨ་ནི་སོ་སོའི་ཚོར་ས་དེ་ཅིག་གི་སྣ་བུག་ཡོད་ས་དེ་ལ་ཨ་ནི་ཤུགས་ཆེན་པོ་ཚོར་གྱི་ཡོད་ན་དམིགས་པ་དེ་ལ་གཏད་ནས་འགྲིག་གི་ཡོད་རེད། རེད་པ། ཡང་བྲང་ཁོག་དང་ཅིག་གི་གྲོད་ཁོག་དེ་ཚོ་ལ་ཡང་ཅིག་དབུགས་གཏོང་ལེན་བྱེད་ཡོང་དུས་ཙམ་པ་ལ་སོ་སོ་དེ་ལ་ཚོར་བ་ཤུགས་ཆེ་བ་བྱས་ནས་དམིགས་པ་དེ་ལ་གཏད་ལས་སླ་ཡོད་ན་དེ་ལ་གཏད་ནས་འགྲིག་གི་ཡོད་རེད། རེད་པ། ད་གང་ཅི་དབུགས་དང་འབྲེལ་བ་ཡོད་པའི་ལུས་ཀྱི་ཆ་ཤས་ཅིག་ལ་དམིགས་པ་བཞག་ནས་རེད་པ། སེམས་ཀྱི་དམིགས་པ་བཞག་ཨ་ནི་སེམས་ད་ག་རང་སྒང་ལ་གནས་ཡག་གི་ཨ་ནི་འབད་བརྩོན་ཞུ་ཡ་ཡིན། ཨ་ནི་བློ་ཡི་ཟུར་དེ་ནས་གཅིག་ནས་སོ་སོའི་དམིགས་པ་དེ་སེམས་འདི་ཨ་ནི་ད་ག་རང་སྒང་ལ་བསྡད་ཀྱི་འདུག་མི་འདུག་ཡང་སེམས་ཕྱི་ལོགས་ལ་རྒྱུག་འགྲོ་གི་འདུག་མི་འདུག་འདི་ལ་ཨ་ནི་བྱ་ར་བྱེད་ཀྱིན་བྱེད་ཀྱིན་གནང་། གལ་སྲིད་དེ་དམིགས་པ་སྒང་ལ་མ་བསྡད་ནས་ཡང་གཞན་པ་ཅིག་སྒང་ལ་ཕར་འགྲོ་ཡོད་ན་རེད་པ། ད་འདི་ཨོ་ད་ངའི་དམིགས་པ་དེ་ག་རེ་ཟེར་སེམས་ནས་དམིགས་པ་དེ་ཤོར་ཤག་ཅིག་གི་ངེས་པ་བྱས་ནས་ཨ་ནི་ཚུར་ཡང་བསྐྱར་དམིགས་པ་ཁོ་རང་སྒང་ལ་བཞག་པ་ཡིན་ན་ཨ་ནི་འགྲིག་ཡོད་རེད་ལ། དེ་འདྲའི་དབུགས་གཏོང་ལེན་བྱེད་པའི་སྐབས་སུ་ཡང་བསམ་བློ་ལ་ཅིག་གི་འདྲ་མི་འདྲ་འཁོར་ཡག་དང་ཅིག་གནས་ཚུལ་དྲན་ཡག་དེ་འདྲ་ཡོང་གི་རེད་པ། དེ་དྲན་པ་དང་ཨ་ནི་ཁ་ཐུག་ཁ་ཐུག་ངོས་བཟུང་ནས་རེད་པ། ད་ཡང་སེམས་དམིགས་པ་ནས་ཤོར་བཞག་སོང་ངས་ངོས་བཟུང་། ཨ་ནི་སླར་ཡང་དམིགས་པ་སྒང་ལ་ཚུར་རང་འཇགས་བཞག་ནས་ད་ག་རང་ག་ཚོད་ཐུབ་ཐུབ་ཨ་ནི་བཞུགས་རོགས་གནང་། འོ་འདུག་སེ་བྱས་ནས་ད་འཛིན་གྲྭ་འགོ་བཙུགས་པ་དང་ཨ་ནི་ད་ལྟ་དེ་སེམས་ཁམས་རྒྱུས་ལོན་གྱི་བྱ་བ་དེ་དང་དེ་འདྲས་ཀྱི་ད་ང་ཚོ་ག་རེ་ཟེར་རེད། ལག་ལེན་ཐུང་ཐུང་དེ་གནང་པ་ཡིན་ན་ཨ་ནི་སློབ་མ་ཚོ་སེམས་མར་ལྷོད་ལ་ཕབ་ཡག་དང་དགེ་རྒན་ཡིན་པ་ཡིན་ན་ཡང་སོ་སོ་སློབ་སྦྱོང་ཁྲིད་ཡས་དེ་ག་ལ་སེམས་མར་གནད་དུ་ཨ་ནི་བབ་ཡག་ཅིག་ཡོང་གི་རེད་པ། ད་དེ་ག་རེ་ཟེར་རེད། དེ་རིང་ད་ང་ཚོ་འཛིན་གྲྭ་དངོས་གཞི་དེ་མར་མ་ཁྲིད་སྔོན་ལ་ཨ་ནི་ང་ཚོ་བསླབ་གཞི་དེ་བང་སྒྲིག་སྟངས་ཅིག་ཡོད་རེད་པ། བསླབ་གཞི་གི་ཁྱབ་ཚད་དང་ཨ་ནི་བསླབ་གཞིའི་གོ་རིམ་དེ་མར་ཅིག་ངོ་སྤྲོད་ཞུ་གི་ཡིན། གཅིག་བྱས་ན་ཕལ་ཆེར་ང་ཚོ་འདིའི་སྐོར་ལ་མདོར་བསྡུས་ཅིག་སྔོན་ལ་ཞུས་ཟིན་པ་རེད། ད་འདི་ཞུ་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ད་ལྟ་ང་ཚོ་འདི་ནས་མར་འཛིན་གྲྭ་ཁྲིད་ཡ་དེ་ཆ་ཚང་རེད་པ། བསླབ་གཞི་འདི་གཞི་བཟུང་ཅིག་གི་ཐོག་ནས་ཁྲིད་བསྡད་ཡོད་རེད་པ། དེ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ཚོ་གིས་ད་ད་ལྟ་འདི་བརྙན་ཐུང་འདི་ཚོ་ལ་གཟིགས་ཡ་ཡོད་རེད་ལ། ཨ་ནི་བསླབ་གཞི་འདི་དེབ་ཆ་ཚང་ཅིག་ང་ཚོའི་གི་ད་པར་རྒྱག་བཞག་ཡོད་རེད། ད་ལྟ་དབྱིན་ཇིའི་ནང་ལ་ཡོད་རེད། ཨ་ནི་བོད་ཡིག་ནང་ལ་བསྒྱུར་ཚར་བ་རེད། ད་ང་ཚོ་ད་ལྟ་པར་སྐྲུན་ཞུ་ཐུབ་ཡོད་མ་རེད་པ། ཡིན་ན་ཡང་འདི་བསྒྱུར་ཚར་བ་རེད་པ། དེ་ཡིན་དུས་རྣམ་པ་ཚོ་དབྱིན་ཇི་མཁྱེན་མཁན་ཚོས་ཀྱིས་ཨ་ནི་དེབ་འདི་ལ་གཟིགས་ཆོག་ཆོག་ཡོད་རེད། ཨ་ནི་དེབ་ཀྱི་ཅིག་གི་བང་སྒྲིག་སྟངས་དང་ཨ་ནི་འདི་ནང་ལོགས་ལ་མར་ཁྲིད་ཐབས་དེ་ཆ་ཚང་གསལ་པོ་བྱས་ནས་བཀོད་ཡོད་རེད། དེ་ཡིན་དུས་དགེ་རྒན་གཅིག་གི་ངོས་ནས་ད་ལྷག་པར་དུ་སཱི་ཤེས་ཡོན་སློབ་གསོ་སློབ་ཕྲུག་ལ་ངོ་སྤྲོད་གནང་མཁན་ཅིག་ཡིན་པ་ཡིན་ན་འདི་ཨ་ནི་དེབ་འདི་དཔེ་ཐུགས་ཕན་གསོས་ཡས་ཅིག་ ད་ལྟ་ང་ཚོའི་དེབ་འདི་ད་འདི་སྔོན་འགྲོ་འོག་མའི་གི་དེབ་འདི་རེད་བ། འདི་ནང་བཞིན་སྔོན་འགྲོ་གོང་མ་དང་ཨ་ནི་འབྲིང་རིམ་སློབ་གྲྭའི་གི་ཨ་ནི་བསླབ་གཞི་གསུམ་འདི་ཨ་ནི་བཟོས་ནས་པར་སྐྲུན་ཟིན་པ་རེད། ད་ག་རེ་ཟེར་རེད། ང་ཚོ་སློབ་ཕྲུག་ཆེ་བ་འདི་ཧའི་སྐུལ་སློབ་མ་ཁོང་ཚོའི་གི་ད་བསླབ་གཞི་འདི་དེབ་ད་འདི་ག་རེ་ཟེར་རེད། སྟོད་ཆ་སྨད་ཆ་གཉིས་ཀྱི་ནང་ལོགས་ནས་སྟོད་ཆ་འདི་ད་ད་ལོ་ཐོན་ཡག་འདུག་ཆགས་བསྡད་ཡོད་རེད། ད་འདི་འདི་འདྲའི་གི་བསླབ་གཞི་གཅིག་གི་ནང་ལོགས་ལ་སྤྱིར་བཏང་ལེ་ཚན་བདུན་ཡོད་པ་བྱས་རེད་བ། ལེ་ཚན་བདུན་བྱས། ཨ་ནི་མཐའ་མ་དེ་ལ་ཕྲུ་གུ་ཚོས་གི་མཉམ་སྒྲུབ་སྒྲུབ་ཡག་གི་ལས་འཆར་གཅིག་བྱས་ནས་འདུག་ཆགས་བསྡད་ཡོད་རེད། ཨ་ནི་ལེ་ཚན་རེ་རེའི་ནང་ལོགས་ལ་ཨ་ནི་མྱོང་ཚན་ད་ལྟ་learning experience ཡོད་རེད་བ། མྱོང་ཚན་མི་འདྲ་བ་ད་གསུམ་བཞི་ལྔ་འདི་འདྲས་བྱས་ནས་སྣ་ཚོགས་ཡོད་རེད་བ། ད་ལེ་ཚན་དང་པོ་དེ་དཔེར་ན་སྙིང་རྗེ་ལྡན་པའི་འཛིན་ཁང་བསྐྲུན་པ་ཟེར་དེ་ད་གཙོ་བོ་སྙིང་རྗེ་ངོ་སྤྲོད་བྱས། ཕྲུ་གུ་ཚོ་ལ་སྙིང་རྗེ་ཟེར་ངོ་སྤྲོད་བྱས་ཅིག་དང་། ཨ་ནི་འཛིན་གྲྭའི་ཁོར་ཡུག་དེ་ནང་ལོགས་ལ་སྙིང་རྗེ་ག་འདྲས་བསྐྲུན་དགོས་ཀྱི་རེད། འོ་འདི་ད་ངོ་སྤྲོད་ག་རེ་ཟེར་རེད་འདུག་གནང་གི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་མྱོང་ཚན་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ཨ་ནི་ཁ་ཤས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་ད་ངོ་སྤྲོད་བྱེད་ཡ་དང་། ཨ་ནི་སྙིང་རྗེ་དངོས་སུ་ད་ག་རེ་ཟེར་རེད་མ་དེ་ཁྲིད་ཡོང་དུས་ཙམ་པ་ལ་ཁོ་འཛིན་གྲྭ་གཅིག་གི་ནང་ལ་ཆ་ཚང་ཁྲིད་པ་མ་ཡིན་པ་བྱས་ནས་ང་ཚོ་ཆ་ཆ་ཆ་ཕར་བགོས་ནས་སྡེ་ཚན་ཆུང་ཆུང་ནང་བགོས་བཞག་ཡོད་རེད་བ། དེ་ཡིན་དུས་མྱོང་ཚན་ཁ་ཤས་ཅིག་མྱོང་ཚན་ལྔ་ཡོད་རེད། ག་རེ་ཟེར་ལེ་ཚན་དང་པོ་དེ་ནང་ལོགས་ལ་དེའི་ཐོག་ནས་ཁྲིད་ཀྱི་ཡོད་རེད། དེ་ནས་ལེ་ཚན་གཉིས་པ་དེ་ད་སོར་ཆུད་ནུས་པ་སྤེལ་བ། འདི་ད་ལྟ་ང་ཚོ་འཛིན་གྲྭ་བཞི་པ་ད་ག་རེ་ཟེར་རེད། ཐུན་གསུམ་པ་དང་བཞི་པ་གཉིས་དེ་རེད་བ། འཛིན་གྲྭ་གསུམ་པ་དང་བཞི་པ་འདི་གཉིས་ཀྱི་ནང་ལོགས་ལ་སོར་ཆུད་ནུས་པ་སྤེལ་སྟངས་དང་སོར་ཆུད་ནུས་པ་ཟེར་ན་ག་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་འདི་ནུས་པ་སྤེལ་དགོས་ཡ་ལ་ཨ་ནི་སྤེལ་བ་ལ་ཁེ་ཕན་ག་རེ་ཡོད་རེད། སྤེལ་ཡོང་དུས་ཙམ་པ་ལ་སོ་སོའི་གཟུགས་པོའི་ནང་ལོགས་ལ་འགྱུར་བ་ག་འདྲ་འགྲོ་གི་རེད། འདི་མར་ངོ་སྤྲོད་དུ་ཨ་ནི་ཞུས་པ་རེད་བ། དེ་ནས་ལེ་ཚན་གསུམ་པ་འདི་ད་རིག་པ་དང་ཨ་ནི་ཡིད་ཆེས་སྤེལ་བ། ད་འདི་རིག་པ་ཟེར་འདི་ད་awareness འདི་རེད་བ། འདི་དང་ཨ་ནི་ཡིད་ཆེས་attention ཨོ་ར་འདི་ཡར་གོང་འཕེལ་གཏོང་ཡ་གི་ད་ལེ་ཚན་འདི་འདི་ཆགས་ཀྱི་ཡོད་རེད། དེ་རིང་ང་ཚོ་སློབ་ཚན་དང་ཨ་ནི་སློབ་ཚན་རྗེས་མ་འདི་ཨ་ནི་ལེ་ཚན་གསུམ་པ་ནས་ཡོང་གི་རེད། ཨ་ནི་འདིའི་འོག་ལ་ད་སེམས་མྱོང་ལ་རྒྱུས་ལོན་བྱེད་པ་ཟེར་དུས་ཨ་ནི་ག་རེ་ཟེར་རེད། ང་ཚོ་ད་ད་ལྟ་འདི་SEE Learning ནང་ལོགས་ལ་གོང་འཕེལ་བཏང་ཡ་འདི་རེད་བ། ཨ་ནི་རྩལ་མང་པོ་ཞིག་གོང་འཕེལ་བཏང་གི་ཡོད་རེད་བ། རྩལ་མང་པོ་གོང་འཕེལ་བཏང་ཡ་འདི་དམིགས་ཡུལ་ག་རེ་རེད། བསྒྲུབ་བྱ་ག་རེ་རེད་ཟེར་ལབ་ན་སོ་སོའི་བདེ་ཐབས་གོང་འཕེལ་བཏང་ཡ་དང་གཞན་གྱི་བདེ་ཐབས་གོང་འཕེལ་བཏང་ཡ་རེད་བ། ད་དེ་འདྲའི་གོང་འཕེལ་བཏང་ཡ་ལ་མཐུན་རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ལབ་ན། མཐུན་རྐྱེན་ད་སྐུ་མདུན་ནས་ནམ་རྒྱུན་ནས་ཨ་ནི་མིའི་གཞི་རྩའི་རིན་ཐང་གསུངས་ཏེ་ད་སྙིང་རྗེ་དང་བྱམས་པ་དང་རེད་བ། ཨ་ནི་བཟོད་བསྲན་ལ་སོགས་པ་དེ་ཚོའི་གི་མིའི་གཞི་རྩའི་རིན་ཐང་ཡར་གོང་འཕེལ་བཏང་ཡ་གཅིག་བྱས། ད་འགལ་རྐྱེན་མར་ཉུང་དུ་བཏང་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོང་ཁྲོ་དང་གཅིག་གི་ང་རྒྱལ་དང་ད་འདོད་ཆགས་འགྲན་སེམས་ལ་སོགས་པ་དེ་འདྲས་ཀྱི་ད་གཅིག་གི་གང་ཅི་ཉོན་མོངས་ཀྱི་རིགས་དེ་ཚོ་མར་ཆུང་དུ་བཏང་ཡ་རེད་བ། བྱས་ཙང་ལེ་ཚན་བཞི་པ་དེ་ནང་ལོགས་དེ་འདྲས་ཀྱི་སེམས་མྱོང་བཟང་པོའི་ཆ་ཡོད་རེད། ངན་པའི་ཆ་ཡོད་རེད། དེ་ཚོ་ག་རེ་ག་རེ་ཡིན་པ་འདི་རྒྱུས་ལོན་བྱེད་ཡ་འདི་ཆགས་ཀྱི་ཡོད་རེད། དེ་ནས་ལེ་ཚན་ལྔ་པ་དེ་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། གོ་རྟོགས་དང་ཨ་ནི་བློ་སྐྱེད་སྤེལ་རེས་བྱས་པ། ཨ་ལས་ད་འདི་འདི་རེད། རང་གཞན་ཕན་ཚུན་གྱི་ར་ཨ་ནི་གོ་རྟོགས་སྤེལ་རེས་བྱེད་ཡ་དང་ཨ་ནི་བློ་སྐྱེད་སྤེལ་རེས་བྱེད་ཡ་དེ་བྱས། ཨ་ནི་ལེ་ཚན་དྲུག་པ་དེ་ཨ་ནི་རང་གཞན་ལ་དམིགས་པའི་སྙིང་རྗེ། རང་ལ་དམིགས་པའི་སྙིང་རྗེ་དང་གཞན་ལ་དམིགས་པའི་སྙིང་རྗེ་ཟེར་ནས་འདི་ངོ་སྤྲོད་བྱས་བྱས། ཨ་ནི་ལེ་ཚན་བདུན་པ་དེ་ནང་ལོགས་ཨ་ནི་འདིར་ང་ཚོ་ཚང་མ་ཚུད་ཡོད་ཟེར་ལབ་དུས་འཛམ་བུ་གླིང་སྤྱི་གོ་ལ་སྤྱི་འདི་ནང་ལོགས་ལ་ང་ཚོ་ཚང་མ་ཚུད་ཡོད་པ་སོང་ཙང་། ང་ཚོས་ག་རེ་བྱས་པ་ཡིན་ན་མཉམ་རུབ་ཀྱི་ཐོག་ནས་སྒྲུབ་དགོས་ཡ་འདི་ཨ་ནི་ངོ་སྤྲོད་དུ་བྱེད་ཀྱི་ཡོད་རེད། འདི་ནང་ལོགས་ལ་མ་ལག་གི་ལྟ་བ་ལྟ་ཚུལ་བརྗོད་ར་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་ད་ལེ་ཚན་བདུན་བརྒྱུད་ཚར་བའི་རྗེས་ལ་ཨ་ནི་མཐའ་མ་ད་སློབ་ཕྲུག་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ལས་འཆར་སྒྲུབ་ཡ་གཅིག་ཡོད་རེད། ད་འདི་ཨ་ནི་འཇིག་རྟེན་ཨ་ནི་ཡར་རྒྱས་གཏོང་བ་ཟེར་ན་ད་ང་རང་ཚོ་བསྡད་ས་གི་འཇིག་རྟེན་བརྗོད་ར་གོ་ལ་ད་འདི་ཨ་ནི་ཡག་ཏུ་བཏང་ཡ་གི་ཨ་ནི་ལས་འཆར་འོ་འདི་འདྲས་ཅིག་སྒྲུབ་ཀྱི་ཡོད་རེད་བ། ད་འདི་ད་ལྟ་བསླབ་གཞི་རེད་བ། ད་ལྟ་སྔོན་འགྲོ་འོག་མའི་གི་བསླབ་གཞི་ནས་འདྲ། ཨ་ནི་གོང་མ་དང་འབྲིང་རིམ་གྱི་བསླབ་གཞི་ག་རེ་ཡིན་ན་བསླབ་གཞི་ནང་ལོགས་ལ་ལེ་ཚན་བདུན་འདི་ཆ་ཚང་ཡོང་གི་ཡོད་རེད་བ། འདི་བྱས། ཨ་ནི་ལེ་ཚན་བདུན་པོ་འདི་ད་གིན་ཞུས་པ་ནང་བཞིན་བྱས་ནས་ལེ་ཚན་རེ་རེ་ནང་ལོགས་མྱོང་ཚན་ཁ་ཤས་ཁ་ཤས་ཡོད་རེད་བ། ད་མྱོང་ཚན་རེ་རེ་གི་ནང་ལོགས་ལ་ཨ་ནི་ད་ལྟ་འདི་གོ་རིམ་མ་སོང་ན་ད་ང་ཚོ་ལག་ལེན་བཀོད་སྒྲིག་བྱེད་སྟངས་ཅིག་ཡོད་ར། འདི་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ལྟ་འདི་བསྐྱར་བཤད་ཀྱི་ཚུལ་དུ་དང་པོ་དེ་སློབ་མའི་སེམས་ཁམས་རྒྱུས་ལོན་བྱེད་པ་དེ་བྱས། ཨ་ནི་འདིའི་ཐོག་འདིའི་རྗེས་ལ་ཨ་ནི་ང་རང་ཚོ་ད་གཅིག་གི་གཞི་ཚུགས་ཀྱི་ལག་ལེན་མཐུན་རྐྱེན་བསྟེན་ཕྱོགས་ཀྱི་ལག་ལེན་ག་རེ་བྱེད་པ་ཡིན་ན་ལག་ལེན་འདི་སྒྲུབ་ཡ་འདི་བྱས། དེ་ནས་དངོས་གཞི་ཁྲིད་ཚན་འདི་རེད་ར། དངོས་གཞི་ཁྲིད་ཚན་འདི་ད་ཁོ་attention ཁྲིད་ཀྱི་ཡོད་ན་དེའི་སྐབས་སུ་attention ངོ་སྤྲོད་བྱེད་ཡ་དང་། ཨ་ནི་attention ག་རེ་ཟེར་དགོས་རེད། ད་དེ་འདྲ་ཡིད་ཆེས་འདི་སྤེལ་བའི་ཨ་ནི་དགེ་མཚན་ག་རེ་ཡོད་རེད། ཁེ་ཕན་ག་རེ་འདུག་ཚོ་ངོ་སྤྲོད་བྱེད་ཡ་དེ་བྱས། དེ་འདིའི་རྗེས་ལ་བློ་སྐྱེད་ཀྱི་བྱེད་སྒོ་དང་ཨ་ནི་དཔྱད་སྒོམ་ལག་ལེན་འདི་ཡོང་གི་ཡོད་རེད། ཨ་ནི་ཉམས་མྱོང་འདྲི་རྟོག་ཟེར་ན་འདི་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་མྱོང་ཚན་གཅིག་ད་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་མྱོང་ཚན་གཅིག་མར་ཁྲིད་ཡོང་དུས་ཙམ་པ་ལ་རིམ་པ་འདིའི་ཐོག་ནས་ཁྲིད་ཀྱི་ཡོད་རེད། ད་ཡིན་ན་ཡང་ད་དགེ་རྒན་ཚོས་ཨ་ནི་འདི་བྱེད་པའི་སྐབས་སུ། ག་རེ་ཟ། དགེ་རྒན་ཚོས་ཀྱི་ཨ་ནི་ད་འཛིན་གྲྭ་ཁྲིད་ཡོང་དུས་ད་དགེ་རྒན་སུ་ད་དཔེར་ན་དངོས་ཁམས་ཁྲིད་མཁན་ཡིན་ནའི་འདྲ། ཡང་སྐྱེ་དངོས་ཁྲིད་མཁན་ཡིན་ནའི་འདྲ། དེ་ཁྲིད་ཡོང་དུས་སོ་སོ་སོ་ཁྲིད་ཚན་རེ་རེ་ཡོད་རེད་བ། དེ་ཡིན་པ་ཡིན་དུས་ཁོ་C-learning གི་ད་མྱོང་ཚན་ཆ་ཚང་ཅིག་ཁྲིད་ཐུབ་མ་རེད་བ། C-learning མྱོང་ཚན་ཆ་ཚང་ཅིག་ཁྲིད་ཡ་ལ་སྐར་མ་30 40འགོར་གྱི་ཡོད་རེད། སྐར་མ་40 40ཚད་འདྲ་པོ་ཅིག་བཞག་ཡོད་རེད་བ། དེ་ཡིན་དུས་ད་ཉི་མ་ཆ་ཚང་C-learning གི་མྱོང་ཚན་འདི་ཚོ་ཁྲིད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ད་དངོས་ཁམས་ཀྱི་དགེ་རྒན་ཅིག་ཡིན་པ་ཡིན་ནའི་འདྲ། སྐྱེ་དངོས་ཀྱི་དགེ་རྒན་ཅིག་ཡིན་པ་ཡིན་ནའི་འདྲ། ཁོ་རང་གིས་མར་ཁྲིད་ཡོང་དུས་རེད་བ། ཉིན་རེ་ཉིན་རེ་སོ་སོ་འཛིན་གྲྭའི་ནང་ལོགས་ལ་C-learning གི་ད་དེའི་ནང་ལོགས་ནས་ལག་ལེན་ཅིག་གི་ཆ་ཚང་བསྟར་མ་ཐུབ་པ་ཡིན་ན་ལག་ལེན་གཉིས་གསུམ་དེ་འདྲས་བསྟར་ཡ་ཅིག་བྱེད་ཐུབ་ཡ་ཅིག་ཡོད་རེད་བ། ད་འདི་རྒན་ལགས་སོ་སོས་ཀྱི་ཉི་མ་དེ་ལ་ཁྲིད་ཚན་ག་རེ་རེད་འདུག་འདིའི་ཁྲིད་ཚན་འདི་ཨ་ནི་C-learning ནང་ལོགས་ལ་རེད་བ། སི་ཤེས་ཡོན་སློབ་གསོའི་ནང་ལོགས་ལ་གོང་འཕེལ་བཏང་ཡ་གི་ནུས་རྩལ་ག་རེ་དང་འབྲེལ་བ་ཆགས་ཀྱི་འདུག་འདི་ཨ་ནི་ངོ་འཕྲོད་པའི་ཐོག་ནས་ཨ་ནི་སློབ་མ་རྣམས་ལ་ངོ་སྤྲོད་ཞུ་ཡ་ཅིག་ཡོང་གི་རེད་བ། འདི་བྱས། ད་དེ་རིང་ང་ཚོ་མར་ཁྲིད་ཡ་དེ་ཡིད་ཆེས་སྐོར་དེ་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་དེ་ལ་literacies ལབ་ནས་ད་གསུམ་ད་ལྟ་སི་ཤེས་ཡོན་སློབ་གསོ་ནང་ལོགས་ལ་གོང་འཕེལ་བཏང་ཡ་གི་ཨ་ནི་རྒྱུས་ལོན་གྱི་བྱ་བ་ལབ་དགོས་རེད་བ། དེ་འདྲའི་གསུམ་ཡོད་རེད་ར། ད་རྒྱུས་ལོན་གྱི་བྱ་བ་གསུམ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ལུས་པོ་རྒྱུས་ལོན་བྱས་དེ་གཅིག་ཨ་ནི་སོ་སོའི་གི་སེམས་མྱོང་རྒྱུས་ལོན་བྱས་དེ་གཅིག་ཨ་ནི་གཅིག་དེ་ད་ག་རེ་ཟེར་རེད། བཟང་སྤྱོད་རྒྱུས་ལོན་བྱས་ཡ་ལབ་ནས་འདི་ཚོ་གསུམ་ཆགས་ཀྱི་ཡོད་རེད་བ། ད་འདི་ཚོ་གསུམ་ད་ལྟ་C-learning ནང་ལོགས་ལ་ཨ་ནི་འབྲེལ་བ་ག་འདྲས་ཆགས་དགོས་རེད། གནད་འགག་ག་རེ་ཆགས་དགོས་རེད་ལབ་པ་ཡིན་ན། ལུས་པོ་རྒྱུས་ལོན་ཟེར་ཡ་དེ་ཁ་སང་ང་ཚོ་ད་ལྟ་resiliency སྐོར་ལ་སྦྱང་དུས། སོར་ཆུད་ནུས་པ་སྐོར་ལ་སྦྱང་ཡོང་དུས་རེད་བ། ང་རང་ཚོའི་གི་སེམས་མྱོང་དང་སོ་སོའི་གཟུགས་པོ་གཉིས་འབྲེལ་བ་ག་འདྲས་ཡོད་པ་རེད་བ། སེམས་འཁྲུག་ཡོང་དུས་ལུས་པོ་ལ་འགྱུར་བ་ག་འདྲས་འགྲོ་གི་ཡོད་པ། འདི་ཨ་ནི་འགྱུར་བ་སྣ་ཚོགས་ཅིག་ཡོང་གི་ཡོད་རེད་བ། འདི་འགྱུར་བ་སྣ་ཚོགས་འདི་ཨ་ནི་ངེས་ཐུབ་ཡ་དེ་རེད་བ། སོ་སོའི་གཟུགས་པོ་ནང་ལ་ཨ་ནི་གཅིག་གི་དཔེར་ན་ཁོང་ཁྲོ་འདྲ་བོ་ཅིག་ཟ་བ་ཡིན་ན་གདོང་ཚ་པོ་ཆགས་ཡ་དང་། སྙིང་ཨ་ནི་མགྱོགས་པོ་གཡུག་ཡ་ལ་སོགས་པ་དེ་འདྲའི་ལུས་ཀྱི་རྣམ་འགྱུར་ཅིག་ཡོང་གི་རེད་བ། ལུས་ཀྱི་རྣམ་འགྱུར་དེ་ཚོ་ཨ་ནི་ཏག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 ་ངེས་ཐུབ་ཡ་ཅིག་ཨ་ནི་རྣམ་འགྱུར་དེ་ཕྲ་མོ་ཅིག་ནས་ངེས་ཐུབ་ཡ། འོ་དེ་འདྲས་ལ་ཨ་ནི་ལུས་པོ་རྒྱུས་ལོན་བྱེད་པ། ད་འདིའི་ལུས་པོ་རྒྱུས་ལོན་བྱེད་པ་ལ་བརྟེན་ནས་ཨ་ནི་ནང་གི་ད་ལྟ་རང་འགུལ་དབང་རྩ་མ་ལག་ཅིག་ཡོད་རེད་བ། འདི་ཨ་ནི་རང་འགུལ་དབང་རྩ་མ་ལག་འདི་སེམས་ནང་ལོགས་ལ་ཅིག་གི་ད་ཅིག་ཉོན་མོངས་ལ་སོགས་པ་སེམས་མྱོང་དྲག་པོ་ཅིག་སླེབས་ཡོང་དུས། ཨ་ནི་རང་འགུལ་དབང་རྩ་མ་ལག་འདི་ཨ་ནི་ག་རེ་ཟེར་རེད། ཆ་མི་མཉམ་པ་དོ་མི་མཉམ་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་དོ་མཉམ་པར་བྱེད་ཡ་ལ་སྔོན་ལ་ཨ་ནི་ལུས་པོ་ནང་ལོགས་ལ་འགྱུར་བ་འདི་འདྲས་འགྲོ་གི་ཡོད་པ་ཅིག་སོ་སོས་ཤེས་དགོས་ཀྱི་རེད་བ། བྱས་ཙང་ལུས་ཀྱི་རྒྱུས་ལོན་ཟེར་ལབ་ནའི་འདྲ། ལུས་པོའི་རྒྱུས་ལོན་འདི་ནང་ལོགས་ལ་ཨ་ནི་ག་རེ་ང་ཚོ་གོང་འཕེལ་བཏང་གི་ཡོད་རེད་ཟེར་ན། སློབ་མ་རྣམས་ཀྱིས་སོ་སོའི་གཟུགས་པོ་ནང་ལོགས་ལ་རེད་བ། ལུས་པོ་ནང་ལོགས་ལ་སེམས་འཁྲུག་པ་འདི་ལ་བརྟེན་ནས། སེམས་མྱོང་དྲག་པོ་སྐྱེས་པ་འདི་ལ་བརྟེན་ནས་ཨ་ནི་ལུས་པོ་ནང་འགྱུར་བ་ད་ཕྲ་རགས་སྣ་ཚོགས་བྱུང་གི་རེད་བ། འདི་ཚོ་ཨ་ནི་ངོས་བཟུང་ཡ་ཅིག་དང་། ཨ་ནི་རང་འགུལ་དབང་རྩ་མ་ལག་འདི་ཕར་ཨ་ནི་ཁོད་སྙོམས་པོ་ཆ་སྙོམས་པོ་འདི་འདྲའི་ཅིག་གི་ཨ་ནི་ཡོང་ཡ་གི་ད་ག་རེ་ཟེར་རེད། འདི་རེད། རྩལ་འདི་སྦྱོང་གི་ཡོད་རེད་བ། འདི་སྦྱང་བ་ལ་བརྟེན་ནས་ཨ་ནི་སེམས་མྱོང་དྲག་པོ་ག་རེ་སྐྱེས་པ་ཡིན་ན་ཡང་འདི་ཨ་ནི་ཅིག་གི་མར་ཞི་བར་བྱེད་ཐུབ་ཡ་དང་། སེམས་འདི་ཨ་ནི་སོར་ཆུད་ཀྱི་ཁུལ་ནང་ལོགས་ལ་མར་ལོག་ཐུབ་ཡ། འོ་འདི་ད་ལུས་པོ་རྒྱུས་ལོན་གྱི་ཐོག་ནས་ཨ་ནི་འགྲུབ་ཀྱི་ཡོད་རེད། དེ་ནས་སེམས་མྱོང་རྒྱུས་ལོན་ཟེར་ལབ་ཡ་འདི། ད་ལྟ་emotional literacy ལབ་ཡ་ཅིག་རེད། ད་འདི་སེམས་མྱོང་རྒྱུས་ལོན་འདི་ག་རེ་ཟེར་ལབ་ན། སོ་སོའི་རྒྱུད་ལ་ད་སེམས་མྱོང་ག་རེ་སྐྱེས་པ་ཡིན་ན་ཡང་ར། emotion། ད་emotion ནང་ལོགས་ལ་ད་ཡག་ག་ཡོད་རེད། སྡུག་ག་ཡོད་རེད་བ། ད་འདི་སྔོན་ལ་ད་སེམས་མྱོང་ནང་ལོགས་ནས་བཟང་ངན་ཕར་དབྱེ་བ་ཕྱེ་ཐུབ་ཡ་ཅིག་རེད་བ། སོ་སོའི་རྒྱུད་ལ་འདི་འདྲའི་གི་emotion ག་རེ་སྐྱེས་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་ཨ་ནི་ངོས་བཟུང་ཐུབ་ཡ་རེད་བ། འདི་ངོས་བཟུང་པའི་ཐོག་ནས་དེ་འདྲའི་གི་ད་སེམས་མྱོང་འདི་སྐྱེ་ཡོང་དུས་ཙམ་པ་ལ་ཡང་སོ་སོའི་གཟུགས་པོ་ལ་ཨ་ནི་འགྱུར་བ་ག་རེ་འགྲོ་གི་འདུག་རེད་བ། གཟུགས་པོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་དེ་འདྲའི་སེམས་མྱོང་བྱས་པ་འདི་ལ་བརྟེན་ནས་སོ་སོའི་གི་ལུས་ངག་གི་སྤྱོད་པ་འདྲ་བོ་ག་རེ་ཐོན་གྱི་འདུག་རེད་བ། འདི་ཐོན་པ་ལ་བརྟེན་ནས་རང་ལ་ཨ་ནི་གཅིག་གི་ཕན་གནོད་ག་རེ་ཡོང་གི་འདུག་གཞན་ལ་ཕན་གནོད་ག་རེ་ཡོང་གི་འདུག་རེད་བ། འོ་འདི་ཚོ་ད་གསལ་པོ་བྱས་ནས་ཤེས་ཐུབ་ཡ་འདི་ཨ་ནི་སེམས་མྱོང་རྒྱུས་ལོན་ཟེར་འདི་རེད་རེད་བ། འདིའི་ནང་ལ་ད་ང་ཚོ་གོང་འཕེལ་བཏང་ཡ་འདི་སེམས་མྱོང་ག་རེ་ག་རེ་སོ་སོ་ངོས་འཛིན་གསལ་པོ་བྱེད་ཐུབ་ཡ་རེད་བ། ད་སེམས་མྱོང་འགའ་ཤས་དཔེར་ན་ཁོང་ཁྲོ་འདྲ་བོ་ཡིན་ན་ཡང་ཁོང་ཁྲོ་ཤུགས་ཆེན་པོ་མ་ཟ་བ་ཅིག་ཁོང་ཁྲོ་ཕྲ་མོ་ཅིག་སྐྱེས་པ་ཡིན་ན་ཡང་སེམས་མ་ཤེས་པ་ཆགས་འགྲོ་གི་འདུག་ང་རང་ཚོ་ཉམས་མྱོང་གི་ཐོག་ནས་ཧ་གོ་གི་འདུག་སྐབས་རེ་སེམས་མ་སྐྱིད་པ་ཆགས་བསྡད་པ་ཧ་གོ་བ་གང་ཞིག་ལ། ཅིག་མ་བདེ་ཤིག་ཤིག་ཆགས་པ་གང་ཞིག་ལ་ཡང་དེ་སེམས་མྱོང་ཏག་ཏག་ག་རེ་ཡིན་པ་ངོས་ཟིན་མ་ཐུབ་ཡ་དེ་འདྲས་ཡོང་གི་རེད་བ། བྱས་ཙང་ད་སེམས་མྱོང་རྒྱུས་ལོན་གྱི་བྱ་བ་འདི་ནང་ལོགས་ལ་སོ་སོའི་རྒྱུད་ལ་སེམས་མྱོང་བཟང་ངན་ག་རེ་སྐྱེས་པ་ཡིན་ན་འདི་ངོས་བཟུང་ནས། འདི་གི་རང་བཞིན་གྱི་བདེ་ཐབས་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་འདུག་འདི་ཚོ་ཨ་ནི་ཤེས་པ་བྱས་ཏེ་ད་ལྟ་དེ་སེམས་མྱོང་རྒྱུས་ལོན་གྱི་ཨ་ནི་འདི་ཆགས་དགོས་རེད། ག་རེ་ཟེར་དགོས་རེད། སེམས་མྱོང་རྒྱུས་ལོན་གྱི་ད་རྩལ་གོང་འཕེལ་བཏང་ཡ་དེ་འདིའི་སྐབས་སུ་འདི་བྱས། དེ་ནས་ཨ་ནི་བཟང་སྤྱོད་རྒྱུས་ལོན་ཟེར་ལབ་ཡ་དེ་ད་སེམས་མྱོང་སྐྱེས་ནས་རེད་བ། སེམས་མྱོང་འདི་ཨ་ནི་གཞན་དབང་དུ་འགྲོ་རེད་བ། སེམས་མྱོང་འདི་གཞན་དབང་དུ་འགྲོ་ཡོང་དུས་ལུས་ངག་གི་རྣམ་འགྱུར་ཐོན་གྱི་རེད་བ། ཨ་ནི་ལུས་ངག་གི་རྣམ་འགྱུར་ཐོན་པ་འདི་ལ་བརྟེན་ནས་ཨ་ནི་རང་དང་གཞན་ལ་ག་རེ་གནོད་ཀྱི་འདུག་རེད་བ། ཨ་ནི་གཅིག་གི་འདི་ཚོ་ད་ཡག་པོ་བྱས་ནས་ཤེས་ཐུབ་ཡ་ཅིག་རེད་བ། ད་འདི་ཨ་ནི་ད་ལྟ་བཟང་སྤྱོད་ཀྱི་རྒྱུས་ལོན་ལབ་ཡ་དེ་བྱས། ཨ་ནི་ལྷག་པར་དུ་ད་སོ་སོའི་གི་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཐམས་ཅད་རེད་བ། བསམ་བློ་བཏང་སྟངས་ཡིན་ནའི་འདྲ། ཨ་ནི་ཅིག་སྐད་ཆ་བཤད་སྟངས་ཡིན་ནའི་འདྲ། ཨ་ནི་ལུས་ཀྱི་ཨ་ནི་བྱེད་སྟངས་འདི་ཚོ་ཚང་མ་གང་ཅི་ད་སྙིང་རྗེ་དང་རེད་བ། མིའི་གཞི་རྩའི་རིན་ཐང་། མིའི་གཞི་རྩའི་ཡོན་ཏན་འདི་ཚོ་ད་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྐྱེད་པ་བྱེད་ཐུབ་ཡ། ཨ་ནི་ཅིག་གི་སེམས་མྱོང་ངན་པ་རིགས་སྐྱེ་ཡོང་དུས་ཙམ་པ་ལ་འདི་ཚོའི་གི་གཞན་དབང་དུ་མ་འགྲོ་ནས་རེད་བ། སྐབས་རེ་ང་ཚོ་ཅིག་གི་སེམས་ནང་ལོགས་ལ་སེམས་མྱོང་དྲག་པོ་ཅིག་སླེབས་ཡོང་དུས་རང་བཞིན་གྱི་རྣམ་འགྱུར་ཐོན་ཡོང་གི་རེད་བ། རྣམ་འགྱུར་ཐོན་པ་འདི་ལ་བརྟེན་ནས་ཨ་ནི་ཅིག་གི་གཞན་ལ་གནོད་འཚེ་ཡོང་ཡ་དང་རང་ལ་གནོད་འཚེ་ཡོང་ཡ་ཡོང་གི་རེད་བ། ད་འདི་ཚོ་ར་འཕྲོད་པའི་ཐོག་ནས་ཨ་ནི་གནས་སྟངས་ག་འདྲའི་ནང་ལོགས་ལ་ཅིག་ཀུན་སྤྱོད་ག་རེ་བསྟེན་དགོས་ཀྱི་འདུག་འདི་ཚོ་ད་ཤེས་པ་བྱས་ཏེ་ད་བཟང་སྤྱོད་རྒྱུས་ལོན་ཟེར་ཡ་འདི་རེད། ད་འདི་གསུམ་པོ་འདི་ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་གོང་འཕེལ་བཏང་ཡ་གི་ད་ནུས་རྩལ། ད་ད་ལྟ་འདི་ག་རེ་ཟེར་ང་ཚོ་ཡུན་ཐུབ་ནུས་རྩལ་མང་པོ་ཅིག་ཡོད་རེད་བ། མང་པོ་འདི་ཚུར་ག་རེ་ཟེར་རེད། འདི་ཐམས་ཅད་རེད་བ། ཨ་ནི་ཡང་འདི་ཚོ་གསུམ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། འོ་འདི་ཡིན་པ་སོང་ཙང་དེ་ངོ་སྤྲོད་ཅིག་ཞུ་སྙིང་བྲོ་སོང་། དེ་ནས་ད་འོ་ན་དེ་འདྲའི་གི་ད་རྒྱུས་ལོན་གྱི་བྱ་བ་གསུམ་ཅིག་ཡོད་རེད། རྒྱུས་ལོན་གྱི་བྱ་བ་དེ་གསུམ་ཀ་ག་རེ་གི་བྱ་བ་རེད་ཟེར་ལབ་ན་སེམས་ཀྱི་བྱ་བ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་རེད། ང་ཚོ་ད་ལི་ཊི་རེ་སི་དེ་ལུས་ཀྱི་རྒྱུས་ལོན་དེ་ཡིན་ནའི་འདྲ། སེམས་མྱོང་གི་རྒྱུས་ལོན། ཀུན་སྤྱོད་ཀྱི་རྒྱུས་ལོན་ག་རེ་ཡིན་ན་ཡང་ཁོ་སེམས་ཀྱི་ཡོན་ཏན་ཅིག་གོང་འཕེལ་གཏོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་སེམས་ལབ་ན་ག་རེ་ལབ་ཀྱི་ཡོད་རེད་རེད་བ། ང་ཚོའི་གི་ཨ་ནི་ཤེས་པ་ལབ་ན་ག་རེ་ལབ་དགོས་རེད། འདི་ངོ་སྤྲོད་བྱས་དེ་གལ་ཆེན་པོ་ཞིག་རེད་ཤག་རེད་བ། ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་ནང་ལོགས་ལ་རེད་བ། ད་ཅིག་སེམས་ཟེར་ཡོང་དུས་ཨ་ནི་སྤྱི་ལ་ཁྱབ་པའི་ཨ་ནི་ཚིག་ཅིག་ད་ང་ཚོ་ལུས་སེམས་གཉིས་སུ་ཕྱེ་བའི་སེམས། འདི་འདྲའི་ཅིག་ལ་གོ་དགོས་རེད་བ། ལུས་སེམས་གཉིས་སུ་ཕྱེ་བའི་སེམས་འདི་ཕལ་ཆེར་ཤེས་པ་ལ་བཞག་གི་རེད་བ། ད་ག་ནང་བཞིན་ང་ཚོ་ད་ཅིག་གི་དེ་ང་ཚོ་ད་སེམས་ཅན་ཟེར་ཡོང་དུས་སེམས་དང་ལྡན་པ་ཟེར་སེམས་འདི་ཡང་ཤེས་པ་ལ་ཨ་ནི་བཞག་ནས་འགྲིག་གི་རེད། ད་འདི་འདྲའི་གི་སེམས་ཀྱི་གོ་བ་ཡང་གཞུང་གི་ནང་ལོགས་ལ་སེམས་ཟེར་དུས་ཡང་ཁོ་དམིགས་བསལ་གྱི་གོ་བ་གོ་ས་གཅིག་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་ལུས་སེམས་གཉིས་སུ་ཕྱེ་བའི་སེམས་ལབ་པ་ཡིན་ན་ཁོ་ཤེས་པ་ལ་གོ་གི་འདུག་བ། བྱས་ཙང་འདི་ཤེས་པ་འདི་ཤེས་པ་ཟེར་ན་ག་རེ་རེད། རེད་བ། ཨ་ནི་འདི་གི་ག་རེ་ཟེར་རེད། འདི་ཤེས་པ་ངོ་སྤྲོད་དང་ཨ་ནི་ཤེས་པ་ལ་དབྱེ་བ་ཕྱེ་ན་ག་རེ་ག་རེ་ཡོད་རེད་རེད་བ། འདི་ཚོ་ད་གསལ་པོ་ཅིག་མཁྱེན་ཐུབ་པ་ཡིན་ན་ཨ་ནི་ད་ལྟ་འདི་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྤྱིར་བཏང་ང་ཚོ་གི་གཞུང་ནང་ལོགས་ལ་ཤེས་པ་ཟེར་དུས་གསལ་ཞིང་རིག་པ་ད་ཤེས་པའི་མཚན་ཉིད་ལབ་ནས་འདུག་བཞག་གི་ཡོད་རེད། ཨ་ནི་རིག་པ་བློ་ཡི་མཚན་ཉིད་རེད་བ། ཨ་ནི་རིག་པ་ཟེར་དེ་ད་སྤྱིར་བཏང་ད་ལྟ་རིག་པ་འདི་ཚུར་བསྒྱུར་དུས་ཨ་ཝེར་ནེས་ལ་བསྒྱུར་མཁན་འདུག་ཨ། བྱས་ཙང་ང་ཚོའི་ད་ལྟ་འདི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་དེ་ཁྱབ་ཁོངས་གསུམ་དང་རྩལ་ཁོངས་གསུམ་གྱི་ནང་ལོགས་ལ་རྩལ་ཁོངས་དང་པོ་འདི་ཨ་ཝེར་ནེས་ལ་ད་ང་ཚོའི་བློ་གྲོས་དང་ཤེས་རབ་དེ་འདྲ་བསྒྱུར་ཡོད་དེ། གོ་ཡ་འདི་ད་རིག་པ་ཟེར་བ་འདི་རེད་བ། རིག་པ་ཟེར་ལབ་དུས་ཁྱབ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ག་རེ་ཡིན་ནའི་ཤེས་ཐུབ་ཡ་ཤེས་ཡ་ཅིག་རེད་བ། རིག་པ་ཤེས་པ་ཟེར་དེ་རེད་བ། འདི་ད་བློ་ཡི་མཚན་ཉིད་ལ་རིག་པ་ལབ་ཀྱི་ཡོད་རེད། གང་ཅི་བློ་ཟེར་ནའི་འདྲ་ཤེས་པ་ཟེར་འདི་གི་ཨ་ནི་ཁོ་རང་ག་རེ་གི་ཆ་ནས་བཞག་གི་ཡོད་རེད། གཙོ་བོ་ག་རེ་གི་ཆ་ནས་བཞག་གི་ཡོད་རེད་ཟེར་ལབ་པ་ཡིན་ན་ཁོ་ཡུལ་རིག་ཐུབ་ཡ་ཡུལ་རིག་མཁན་འོ་དེ་འདྲའི་ཅིག་གི་ཆ་ནས་བཞག་གི་ཡོད་རེད་བ། བྱས་ཙང་ཤེས་པ་ཤེས་པའི་གི་མཚན་ཉིད་དེ་ལ་གསལ་ཞིང་རིག་པ། ད་གསལ་ཞིང་ལབ་དུས་ཁོ་རང་ངེས་ཡས་ཀྱི་ཡུལ་ག་རེ་ཡིན་ན་འདི་ཤེས་པ་དེ་ལ་ཚུར་འཆར་ནས་ཨ་ནི་ཤེས་པ་དེ་གིས་འདི་ཤེས་པ་འདི་ཨ་ནི་ཧ་གོ་བ་དེ་འདྲའི་ཅིག་ལ་ད་ཨ་ནི་ཤེས་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་ཀྱི་གཅིག་ཤེས་སོང་གཉིས་ཤེས་སོང་ལབ་ནས་ག་རེ་ཤེས་པ་ཡིན་ན་འདི་ཤེས་མཁན་ཅིག་རེད་བ། འདི་ཤེས་མཁན་འདི་ལ་ཤེས་པ་ཟེར་ལབ་རེད་བ། རིག་མཁན་འདི་ལ་ཤེས་པ་ཟེར། ཨ་ནི་ཤེས་པ་ལ་ཕར་དབྱེ་བ་ཕྱེ་ཡོང་དུས་ད་ག་རེ་ཟེར་རེད། དབང་ཤེས་དང་ཡིད་ཤེས་ལབ་ནས་ད་ཁྱབ་ཆེ་ས་ཀྱི་དབྱེ་བ་ཕྱེ་བ་ཡིན་ན་དབང་ཤེས་དང་ཡིད་ཤེས་གཉིས་བཞག་རེད་བ། ད་དབང་ཤེས་ཟེར་ཡོང་དུས་ཨ་ནི་གཙོ་བོ་ད་ག་རེ་ཟེར་རེད། ཕྱིའི་ད་ང་ཚོ་ཕྱི་ནས་ད་གནས་ཚུལ་ཚུར་ཡོང་ལབ་དགོས་རེད་བ། ཅིག་གི་འདི་འདྲའི་ཅིག་ཡོང་བའི་ཐོག་ནས་ཨ་ནི་སྐྱེས་བསྡད་ཡ་དེ་ཚོ་ལ་དབང་ཤེས་ཟེར་གྱི་ཡོད་རེད། ད་གང་ཅི་ང་ཚོ་དབང་པོ་བེད་སྤྱོད་བྱས་ནས་དབང་པོ་བེད་སྤྱོད་བྱས་ནས་ཨ་ནི་ཡུལ་ཤེས་བསྡད་མཁན་གྱི་བློ་རིགས་ཅིག་འདུག་ཨ། དེ་ཚོ་ལ་དབང་ཤེས་ལབ་ཀྱི་རེད་བ། ཨིན་ཇིའི་ནང་ལོགས་ལ་སེན་སེ་ཤན་ལབ་ཀྱི་རེད། སེན་སི་ལབ་ཀྱི་རེད་བ། དེ་སེན་སི་ལྔ་དེ་ཡོད་རེད་བ། དེ་བྱས་ནས་དབང་ཤེས་ལྔ་དེ་ད་མིག་ཤེས་བྱས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ཅིག་དབང་ཤེས་ལྔ་དེ་བྱས། དེ་ནས་ཡིད་ཤེས་ལབ་ཡོང་དུས་ཨ་ནི་དེ་འདྲའི་གི་ཕྱི་ནས་ཚུར་གནས་ཚུལ་འབྱོར་བ་འདི་ལ་རག་མི་ལུས་པ་རེད་བ། རེད་བ། ཨ་ནི་ཁོ་སྐྱེ་ཐུབ་མཁན་གྱི་ཤེས་པ་ཅིག་ལ་ཡིད་ཤེས་ལབ་ཀྱི་ཡོད་རེད་བ། ད་ཡིད་ཤེས་ཀྱི་ད་དཔེ་མཚོན་འདྲ་བོ་འདི་ལ་ང་ཚོ་བསམ་བློ་འཁོར་ཡ་དེ་ཚང་མ་ཆགས་ཀྱི་ཡོད་རེད། ཨ་ནི་གནས་ཚུལ་ཅིག་དྲན་པ་ཡིན་ན་དྲན་པ་དེ་ཆགས་ཀྱི་ཡོད་རེད་ར། དེ་ནས་ནི་ད་ཅིག་གི་ང་ཚོས་དཔྱད་པ་བྱས་ན་དཔྱད་པ་བྱེད་ཀྱི་བློ་དེ་ཚང་མ་ཡིད་ཤེས་ཆགས་ཀྱི་ཡོད་ར། བྱས་ཙང་ད་དབྱེ་ན་ནི་དབང་ཤེས་དང་ཡིད་ཤེས་གཉིས་དབྱེ་བ་ཕྱེ་ར། ད་རྗེས་མ་ད་སློབ་ཕྲུག་ལ་ངོ་སྤྲོད་བྱེད་ཡོང་དུས་དེ་ཚོ་ཨ་ནི་དབང་ཤེས་ཡིད་ཤེས་ལ་སོགས་པ་དེ་ཚོ་ངོ་སྤྲོད་བྱས་ར། ད་ཡང་གཞུང་གི་ཐོག་ནས་མ་ནང་ཆོས་ནང་ལོགས་ལ་གསུངས་བཞག་པ་དེ་འགྲེལ་བཤད་རྒྱག་ཡ་དེ་ཡང་དེ་སློབ་གྲྭ་སོ་སོ་ལ་ལྟ་གྲུབ་དགེ་རྒན་ཡོད་པ་སོང་ཙང་ཁོ་རང་ཚོ་གིས་ཨ་ནི་འགྲེལ་བཤད་སྐྱོན་ཡ་ཅིག་ཡོང་གི་ཡོད་རེད་བ། ད་འདི་ཁོ་རང་ཚོ་གིས་འགྲེལ་བཤད་སྐྱོན་ཡ་དང་ད་ལྟ་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ཨ་ནི་ག་རེ་ཟེར་དགོས་རེད། སེམས་དང་ཤེས་པ་ངོ་སྤྲོད་བྱས་དེ་ཚོ་ཚུར་ཨ་ནི་སྦྱར་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། འདི་བྱས་ཨ་ནི། ད་ད་ལྟ་ང་ཚོ་སྦྱོང་བརྡར་སྤྲད་ས་ཅིག་ཡོད་རེད་བ། སྦྱོང་བརྡར་སྤྲད་ས་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་འདི་ཆགས་བསྡད་ཡོད་རེད། ཡིད་ཤེས་དེ་ཆགས་བསྡད་ཡོད་རེད་བ། ང་ཚོ་ད་ལྟ་attention cultivation ལབ་ནས་attention དེ་ལ་ང་ཚོས་བསྒྱུར་དུས་ཡིད་བྱེད་ལབ་ནས་བསྒྱུར་ཡོད་རེད། འདི་ཡིད་བྱེད་ལབ་ནས་ད་ཡིད་བྱེད་ཀྱི་དོན་དག་འདི། འདི་རེད་བ། ད་སེམས་ཡོད་རེད་བ། སེམས་ཕ་གི་སོ་སོ་ག་བ་ལ་བསམ་བློ་བཏང་གི་ཡིན་ནའི་བསམ་བློ་བཏང་ས་འདི་ག་ལ་ཕར་ག་རེ་ཟེར་དགོས་རེད། བཟུང་བསྡད་མཁན་འདི་ལ་ཡིད་བྱེད་ལབ་ཀྱི་འདུག་བ། རེད་བ། སེམས་ད་བསམ་བློ་བཏང་ས་འདི་ལ་ཕར་ཕྱོགས་བཅུག་མཁན་རེད་བ། འདི་འདྲས་ཅིག་ལ་ད་ཡིད་བྱེད་འདི་ལབ་ཀྱི་ཡོད་རེད། ད་འདི་ད་ལྟ་attention གི་ཁོང་ཚོའི་མཚན་ཉིད་བཞག་ཡོང་དུས་འདི་དང་ཨ་ནི་འདྲ་བོ་འདུག་བ། Attention འདི་འདིར་འདུག Attention འདི་attention is defined as a process which compels one to select a particular stimulus out of many རེད་བ། ད་ཕྱིའི་སྐུལ་རྐྱེན་མང་པོ་ཡོད་པའི་ནང་ལོགས་ནས་སྐུལ་རྐྱེན་བྱེ་བྲག་པ་གཅིག་སུ་བཟུང་ནས་དེ་ལ་ཨ་ནི་སེམས་ཕར་གནས་པ་བྱེད་མཁན་དེ་ལ་ཁོང་ཚོས་attention ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོའི་གི་ད་ལྟ་སེམས་དམིགས་པ་བྱེ་བྲག་པ་གཅིག་ལ་ཕར་ཨ་ནི་འཛིན་པར་བྱེད་མཁན་དེ་འདྲའི་གི་བྱེད་ལས་ཡོད་མཁན་གྱི་སེམས་བྱུང་གཅིག་ལ་ཨ་ནི་འདི་ལབ་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ཡིད་བྱེད་ལབ་ཀྱི་འདུག་བ། བྱས་ཙང་ཡིད་བྱེད་འདི་འདི་རེད། ཡང་ཏིང་ངེ་འཛིན་དེ་འདྲ་བོ་འདུག་ར། ཏིང་ངེ་འཛིན་ཟེར་ཡོང་དུས་སེམས་ཕ་གིའི་དམིགས་པ་ལ་བཟུང་ནས་ཨ་ནི་ཕར་གཞན་ལ་འགྲོ་མ་བཅུག་པ་བྱས་ནས་བརྟན་པོ་བྱས་ནས་བཟུང་མཁན་འདི་ལ་ཏིང་ངེ་འཛིན་ལབ་ཀྱི་ཡོད་ར། གང་ཅི་སྦྱོང་བརྡར་བྱས་དེ་ནང་ང་ཚོའི་ཡིད་ཀྱི་ཤེས་པ་ལ་སྦྱོང་བརྡར་བྱེད་ཀྱི་ཡོད་རེད་མ་གཏོགས་ཡང་དབང་ཤེས་ལ་སྦྱོང་བརྡར་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་ད་ལྟ་attention cultivation ལབ་ཡ་དེ་ཡིད་ཀྱི་ང་ཚོའི་ཡིད་ཀྱི་ཤེས་པ་ཡོད་ར། ཡིད་ཀྱི་ཤེས་པ་དེའི་གི་ད་ཕ་གིའི་ཡུལ་ལ་སེམས་ཕར་བཟུང་བར་བྱེད་མཁན་གྱི་ཨ་ནི་ཆ་ཤས་ཅིག་ར། འོ་འདི་ལ་ད་attention ལབ་ནས་འདི་སྦྱོང་བརྡར་བྱེད་དགོས་ར། བྱས་ཙང་ད་ཡིད་བྱེད་སྦྱོང་བརྡར་འདི་ཡིད་བྱེད་སྦྱོང་བརྡར་འདི་ག་རེ་བྱས་ནས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཡིད་བྱེད་སྦྱོང་བརྡར་འདི་མ་བྱས་པ་ཡིན་ན་ར། ང་ཚོ་ད་ཅིག་attention cultivate མ་བྱས་པ་བྱས་ནས་སེམས་ཕ་གིའི་དམིགས་པ་ལ་བཟུང་ཡ་འདི་བརྟན་པོ་བྱས་ནས་བཟུང་མ་ཐུབ་པ་བྱས། སེམས་དམིགས་པ་ལ་གནས་མ་ཐུབ་པ་བྱས་ནས་ར། སེམས་ཀྱི་གནས་ཆ་མ་བཟུང་ན་གནས་ཆ་འདི་ཐུང་ཐུང་མ་གཏོགས་མེད་ན། ཨ་ནི་ག་རེ་བྱས་པ་ཡིན་ན་སློབ་སྦྱོང་བྱས་པ་ཡིན་ན་སེམས་སློབ་སྦྱོང་ལ་བསྡད་ཀྱི་མ་རེད། ཤོར་འགྲོ་གི་རེད་ར། ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་ན་ལས་ཀ་འདི་ལ་སེམས་བསྡད་ཀྱི་མ་རེད། ཤོར་འགྲོ་གི་རེད་བ། དེ་ཡིན་དུས་ད་སོ་སོའི་གི་ནུས་པ་མ་སོང་ན་ནུས་པ་འདི་ཆ་ཚང་འདི་ཨ་ནི་སྒྲུབ་ཡ་གི་བྱ་བ་འདི་ག་ལ་བཏང་ཐུབ་ཀྱི་མི་འདུག་ར། ཨ་ནི་ད་ལྷག་པར་དུ་དེང་སང་ཡིན་ན། དེང་སང་ད་ལག་ཐོགས་ཁ་པར་དང་གཅིག་གི་གློག་ཀླད་དང་གཅིག་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། སྤུ་གུ་གི་སློབ་མའི་གི་སེམས་འདི་དཔེ་གཡེང་ཆོག་ཆོག་ཞེ་པོ་ཅིག་ཆགས་ནས་རེད་བ། ཨ་ནི་ཞིབ་འཇུག་གཅིག་གི་ཨ་ནི་ཞིབ་འཇུག་བྱས་གཅིག་གི་ནང་ལོགས་ལ་ད་ལྟ་ད་ང་ཚོ་འདི་ཡོད་རེད་བ། ག་རེ་ཟེར་རེད། སྤུ་གུ་ད་ལོ་13ནས་ཨ་ནི་18བར་19བར་གྱི་སྤུ་གུ་ཅིག་ཡོད་རེད་བ། སྤུ་གུ་དེ་ཚོའི་གི་ད་ཨ་མི་རི་ཀ་ལ་ཟེར་གྱི་ཡོད་ས་རེད། ཨ་མི་རི་ཀ་ནང་ལོགས་ལ་སྤུ་གུ་དེ་ཚོའི་གི་attention span ལབ་ན། སེམས་ཀྱི་གནས་ཆ་ཅིག་ཡོད་ར། གནས་ཆ་དེ་སྐར་ཆ་8རེད་ལབ་ཀྱི་འདུག་སེ་ཀེན་8ར། འདི་གནས་ཆ་དེ་ད་ལྟ་ཉ་ནང་ལོགས་གསེར་ཉ་ལབ་ཡ་ཅིག་འདུག་གོལ་ཌི་ཕིཤ། འདི་གི་ཨ་ནི་གནས་ཆ་ལས་ཐུང་བ་ཡོད་རེད། གསེར་ཉ་འདི་གི་སྐར་ཆ་9བསྡད་ཐུབ་ཀྱི་ཡོད་རེད་ར། ཕ་གི་དམིགས་པ་སྒང་ལ་སེམས། ཨ་ནི་ད་ལྟ་ཧའི་སི་ཀུལ་སློབ་མ་དེ་ཚོ་གིས་ཨ་ནི་སྐར་ཆ་8མ་གཏོགས་བསྡད་ཐུབ་ཀྱི་ཡོད་མ་རེད་ཟེར་ན། ད་ཞིབ་འཇུག་བྱས་གཅིག་རེད་བ། ད་འདི་ཡང་ཁོ་སྤྱི་བཏང་ད་ཁོ་སློབ་མ་ཁག་ཅིག་ལ་ཞིབ་འཇུག་གྲུབ་ནས་ཨ་ནི་ཁོ་རང་ཚོ་གི་ད་གནས་སྟངས་འདི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡིན་ན་ཡང་ད་འདི་སློབ་མ་མང་པོ་ལ་འདི་གནས་སྟངས་གཅིག་པ་ཆགས་བསྡད་ཡོད་རེད་བ། ད་འདི་ནང་ལ་ཏན་ཏན་སློབ་མ་འགའ་ཤས་ཡང་སེམས་ཀྱི་གནས་ཆ་འདི་ལས་རིང་ང་ཏན་ཏན་ཡོད་རེད་བ། ཡང་ཞིབ་འཇུག་བྱས་གཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། འཛིན་གྲྭ་མར་ཁྲིད་ཡོང་དུས་ཙམ་པ་ལ་ད་དང་པོ་སློབ་མ་ཚོས་ཀྱི་ད་གཅིག་གི་སེམས་ཕ་གི་ག་རེ་ཟེར་རེད། དགེ་རྒན་གྱིས་ཁྲིད་པ་འདི་ག་ལ་བསྡད་པ་ཡིན་ན་ཡང་སྐར་མ་ཁ་ཤས་ཅིག་རྗེས་ལ་སྐར་མ་ཨ་ནི་གཉིས་གསུམ་གྱི་རྗེས་ལ་ཡང་སེམས་ཕར་གཞན་པ་ལ་ཤོར་འགྲོ། ཡང་ཚུར་ཡོང་ཡང་ཕར་ཤོར་འགྲོ། དེ་འདྲས་བྱས་ནས་ད་འཛིན་གྲྭ་འགོ་བཙུགས་ནས་བྱས་ནས་འཛིན་གྲྭ་ད་ཅིག་མ་གི་མ་ཚར་གྱི་བར་དུ་སློབ་མའི་གི་སེམས་འདི་གནས་ཆ་ཅིག་ར་ད་སྐར་མ་ རེད་བ། སྐར་མ་4་5་དེ་ཡང་ཤོར་འགྲོ། ཡང་དྲུག་བདུན་དེ་དེ་འདྲའི་བྱས་ནས་ཨ་ནི་ཞིབ་འཇུག་གི་ཐོག་ནས་ཡང་ར་སྤྲོད་བྱུང་ཡ་དེ་འདྲའི་བྱུང་འདུག་བ། གང་ཅི་ད་སློབ་མ་རྣམས་ཀྱི་སེམས་ད་ང་ཚོ་འདི་མང་ཆེ་གཅིག་པ་རེད། སློབ་མ་ཙམ་དུ་མ་ཟད་མི་རྒན་པ་ལ་ཡང་འདི་རེད་བ། སེམས་ཀྱི་གནས་ཆ་འདི་ཡུན་རིང་པོ་ཡོད་མ་རེད་བ། བྱས་ཙང་སོ་སོས་ལས་ཀ་བྱེད་དུས་ད་དེ་ཉམས་མྱོང་གི་ཐོག་ནས་ཧ་གོ་ར། ལས་ཀ་བྱེད་ཡོང་དུས་ཡང་ཁོ་ལས་ཀ་ཏོག་ཙམ་བྱས་ཏོག་ཙམ་ནས་ཡང་སེམས་འདི་གཞན་པ་ལ་འགྲོ། དེ་འདྲའི་བྱེད་དུས་ལས་ཀ་སྟབས་ཆག་ཡ་དང་འདི་ཡོང་གི་རེད་བ། བྱས་ཙང་སེམས་ཀྱི་ད་གནས་ཆ་འདི་སྤེལ་ཐུབ་པ་ཡིན་ན་རེད་བ། ཨ་ནི་སློབ་གཉེར་བྱེད་ཡ་དེ་ག་རེ་ཟེར་རེད། ས་ཆོད་ཆེ་བ་ཡོང་གི་རེད། ཨ་ནི་སློབ་གཉེར་ལ་སྤྲོ་བ་སྐྱེ་ཡ་དེ་ཡོང་གི་རེད་བ། སྤྲོ་བ་སྐྱེ་ཡ། ཨ་ནི་ག་རེ་སྦྱངས་པ་ཡིན་ན་ཡང་དེ་བརྟན་པོ་བྱས་ནས་སྦྱངས་ནས་ཨ་ནི་སོ་སོའི་རྒྱུད་ལ་ངེས་ཡུན་རིང་པོ་བྱས་ནས་བསྡད་ཐུབ་ཡ་རེད་བ། ཨ་ནི་སེམས་ཀྱི་གནས་ཆ་དེ་ཡག་པོ་ཡོད་ན་རེད་བ། ད་སོ་སོའི་གི་ད་གིན་ང་ཚོའི་རྒྱུས་ལོན་གསུམ་ཡོད་རེད་བ། ལུས་ཀྱི་རྒྱུས་ལོན་དང་ཨ་ནི་སེམས་མྱོང་གི་རྒྱུས་ལོན་འདི་ཚོ་ལ་ཡང་ཕན་ནས་རེད་བ། ད་གཅིག་གི་སེམས་མྱོང་ཤུགས་ཆེན་པོ་སྐྱེ་ཡ་དང་གཅིག་གི་སེམས་མྱོང་ངན་པ་དེ་འདྲ་སྐྱེ་ཡོང་དུས་འདིའི་གཞན་དབང་དུ་འགྲོ་ནས་ཧོལ་སྤྱོད་ཀྱི་ད་ཧོལ་སྤྱོད་མ་བྱེད་པ་བྱེད་རེད་བ། འདི་གི་ཨིམ་ཕལ་སིབ་མ་ཆགས་པ་བྱས་ནས་ཨ་ནི་ཁོ་སོ་སོའི་གི་ད་ལུས་ངག་ཡིད་གསུམ་གྱི་ཨ་ནི་སྤྱོད་པ་ལ་སྟངས་འཛིན་བྱེད་ཐུབ་ཡ་རེད་བ། ཨ་ནི་འདི་བྱེད་ཐུབ་པ་ཡིན་ན་ཨ་ནི་རང་གི་བདེ་ཐབས་ལ་ཕན་གྱི་ཡོད་རེད། གཞན་གྱི་བདེ་ཐབས་ལ་ཕན་གྱི་ཡོད་རེད་བ། ཨ་ནི་སོ་སོའི་གི་ལུས་སེམས་ཞི་བ་ཨ་ནི་འཁོད་ཡ་ལ་ཕན་གྱི་ཡོད་རེད། བྱས་ཙང་ཡིད་བྱེད་སྦྱོང་བརྡར་བྱས་པ་ཡིན་ན་རེད་བ། སེམས་ཀྱི་གནས་ཆ་འདི་ཨ་ནི་སྤེལ་བ་ཡིན་ན་ཨ་ནི་ད་རང་དང་གཞན་ཚང་མ་ལ་ཨ་ནི་ཕན་ཐོགས་ཡོང་ཡ་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཚོའི་གི་དགེ་མཚན་ལ་བརྟེན་ནས་ད་སློབ་མ་རྣམས་ཀྱིས་ཨ་ནི་སེམས་ཀྱི་གནས་ཆ་སྤེལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་རྒན་ལགས་ཚོས་ཀྱིས་ད་ངོ་སྤྲོད་བྱེད་པའི་སྐབས་སུ་ཡང་ཨ་ནི་སེམས་ཀྱི་ད་གནས་ཆ་སྤེལ་དགོས་ཡ་འདི་གལ་ཆེན་པོ་ཡིན་པ་དེ་ངོ་སྤྲོད་གནང་ཐུབ་པ་ཡིན་ན་ཡང་སློབ་མ་དེ་ཚོ་དེ་ལ་ཨ་ནི་ཅིག་སྤྲོ་བ་སླེབས་ཡ་ཅིག་ཡོང་གི་རེད་བ། འདི་གཅིག་བྱས། ད་དེ་ནས་ལུས་ཀྱི་རྒྱུས་ལོན་ཟེར་དེ། ད་ལུས་ཀྱི་རྒྱུས་ལོན་གྱི་ནང་ལོགས་ལ་ཨ་ནི་རྒྱུས་ལོན་བྱས་དེ་ག་རེ་ཟེར་ལབ་ན་ལུས་པོ་ནང་ལོགས་ལ་ཚོར་བ་ཨ་ནི་འགྱུར་བ་འགྲོ་ཡ། འདི་ཡིན་པ་སོང་ཙང་ད་ང་ཚོ་བྱེད་སྒོ་གཅིག་གི་ཐོག་ནས་ད་འདི་སློབ་མ་ཆུང་བ་དེ་ཚོ་ལ་ཨ་ནི་ཅིག་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་སློབ་མ་རྒན་པ་དེ་ཚོ་ལ་ཏན་ཏན་ཕན་ཐོགས་ཡོང་སྲིད་ཀྱི་རེད་བ། ད་འདིའི་ནང་ལོགས་ལ་གང་ཅི་ལུས་ཚོར་ལ་ད་ལུས་རྒྱུས་ལོན་བྱེད་ཀྱི་ཡོད་པ་སོང་ཙང་སེམས་མྱོང་ལ་འགྱུར་བ་ཐེབས་ཡོང་དུས་ལུས་པོ་ལ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་འདི་ངོས་བཟུང་དགོས་རེད་བ། འདི་ཡོང་དུས་ད་ལུས་པོ་ལ་འགྱུར་བ་ག་འདྲ་ག་འདྲ་འགྲོ་གི་འདུག་རེད་བ། ཨ་ནི་འདི་ངོ་སྤྲོད་བྱེད་ཡ་ལ་ད་ང་ཚོས་ཀྱི་ག་རེ་ཟེར་རེད། མྱོང་ཚན་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་སློབ་མ་ཚོ་ལ་ད་ཅིག་གི་ལུས་པོ་དང་ཡང་ལུས་ཚོར་དང་འབྲེལ་བའི་ཨ་ནི་ཚིག་ཕྱུག་པོ་བཟོ་ཡ་རེད་བ། ཅིག་གི་ག་རེ་ཟེར་རེད། ད་ད་ལྟ་ལུས་དྲོན་པོ་ཡོང་གི་འདུག་ལག་པ་དྲོན་པོ་འདུག་ལག་པ་གྲང་མོ་འདུག་འདར་སིག་རྒྱག་གི་འདུག་རེད་བ། ཅིག་ཟབ་དྲག་ལངས་ཀྱི་འདུག་ཨ་ནི་འདི་ག་རེ་ཟེར་རེད། ལུས་བདེ་ཉམས་འདུག་ཟེར་ཡ་དེ་འདྲས་གང་ཅི་ལུས་ཚོར་དང་འབྲེལ་བའི་ཨ་ནི་ཐ་སྙད་མང་པོ་ཅིག་ཨ་ནི་ངོ་སྤྲོད་བྱས་ཏེ་ཨ་ནི་མྱོང་ཚན་འདི་འདྲས་ཀྱི་ཐོག་ནས་ག་རེ་ཟེར་རེད། ངོ་སྤྲོད་བྱེད་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་ད་ང་ཚོ་བྱེད་སྒོ་མ་སོང་ན་འགྲུབ་ཡ་གཅིག་འདི་འདིའི་ཐོག་ནས་ད་གང་ཅི་སློབ་མ་ཚོ་ལ་སོ་སོ་སོ་གི་ད་སེམས་མྱོང་ཤུགས་ཆེན་པོ་ག་རེ་སྐྱེ་གི་འདུག་རེད་བ། ག་རེ་སྐྱེས་ཡོད་རེད། ད་ད་ལྟ་བར་དུ་འདི་འདྲའི་ཅིག་ལ་བསམ་བློ་བཏང་བཅུག་བཏང་ནས་ཨ་ནི་འདི་འདྲའི་གི་སེམས་མྱོང་འདི་སྐྱེ་བའི་སྐབས་སུ་ཨ་ནི་ལུས་པོའི་གི་ཆ་ག་བ་ལ་ཨ་ནི་འགྱུར་བ་འགྲོ་གི་འདུག་ལུས་པོའི་གི་ཆ་ཤས་ག་བ་ལ་ཨ་ནི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་འདི་ཨ་ནི་སློབ་མ་ཚོ་ལ་ག་རེ་ཟེར་ངོས་འཛིན་བྱེད་བཅུག་ནས་རེད་བ། ད་རི་མོ་འདི་འདྲ་ཅིག་བྲིས་རེད་བ། ད་དཔེར་ན་ང་སེམས་ལ་ཞེད་སྣང་ཡོང་དུས་ཞེད་སྣང་ཞུ། ད་ང་ཚོ་སློབ་མ་མང་ཆེ་མང་ཆེ་ལ་ཞེད་སྣང་སྐྱེ་མ་མྱོང་མཁན་ཡོད་མ་རེད་བ། ཞེད་སྣང་གི་ཉམས་མྱོང་དེ་ཡོང་དུས་ད་ཞེད་སྣང་ཤུགས་ཆེན་པོ་སྐྱེ་ཡོང་དུས་ཨ་ནི་ག་བ་ལ་ལུས་ཀྱི་ཨ་ནི་ཆ་ག་བ་ལ་འགྱུར་བ་ཐེབས་ཀྱི་འདུག་ཨ་ནི་དེ་ལ་ཚོར་བ་ག་རེ་སྐྱེ་གི་འདུག་ཨ་ནི་འདི་ཚོ་ངོས་བཟུང་རེད་བ། ད་ག་ནང་བཞིན་ཨ་ནི་ཚོར་བ་ཡང་བཟང་ས་ག་རེ་ཟེར་རེད། བཟང་བའི་ཆ་རེད་བ། གཞན་པ་གིས་སོ་སོ་ལ་བརྩེ་བ་བྱེད། དེ་འདྲའི་བྱམས་སྐྱོང་བྱེད་ཡ་དང་ཡང་སོ་སོའི་རྒྱུད་ལ་གཞན་ལ་དམིགས་པའི་བརྩེ་བ་དེ་འདྲ་སླེབས་ཡོང་དུས་ཨ་ནི་ལུས་ཀྱི་ཆ་ཤས་ག་བ་ལ་འགྱུར་བ་འགྲོ་གི་འདུག་ཚོར་བ་ག་རེ་སྐྱེ་གི་འདུག་དེ་ངོས་བཟུང་ནས་རེད་བ། དེ་འདྲའི་གི་ད་བྱེད་སྒོ་སྒྲུབ་པའི་གཅིག་ཡོད་རེད་རེད་བ། དེ་ནས་ད་ལྟ་མྱོང་ཚན་འདི་དང་འབྲེལ་བའི་མྱོང་ཚན་གཅིག་གི་ནང་ལོགས་ལ་ད་ང་ཚོ་མའིནཌ་ཇར་ལབ་ནས་ད་སེམས་ཀྱི་ཤེལ་དམ་ལབ་དགོས་རེད་བ། འདི་འདྲའི་གཅིག་གི་བྱེད་སྒོ་གཅིག་སྒྲུབ་ཀྱི་ཡོད་རེད། ད་འདིའི་བྱེད་སྒོ་འདི་ནང་ལོགས་ལ་གཙོ་བོ་ག་རེ་རེད་ཟེར་ན། ང་ཚོའི་སེམས་ནང་ལོགས་ལ་ད་སེམས་མྱོང་མི་འདྲ་མི་འདྲ་སྐྱེ་གི་ཡོད་རེད་བ། དེ་ཚོ་མར་ད་ངོས་བཟུང་བཅུག་ཡ་བཟོ་འདྲ་ཅིག་རེད། ཨ་ནི་འདིའི་ནང་ལོགས་ལ་ད་ལྟ་ད་དགེ་རྒན་གྱིས་ཤེལ་དམ་ཅིག་བྱས། ཤེལ་དམ་འདི་ནང་ལ་ཆུ་བླུགས། ཆུ་ད་ཆུ་བཀང་། ཨ་ནི་ཆུ་བཀང་ནས་ད་ཟུར་དེ་ལ་ང་ཚོ་རྡེའུ་རིགས་ར་རྡོ་ཆུང་ཆུང་དེ་འདྲའི་ཁག་ཅིག་བྱས། ཨ་ནི་བྱེ་མ་བཞག་དེ་ནས་ང་ཚོ་ད་ལྟ་གྷི་ལི་ཊར་ལབ་ཀྱི་འདུག་བ། ད་ལྟ་ཤོག་གུ་འོད་ཆེམ་ཆེམ། འོ་དེ་འདྲའི་བྱུང་བ་ཡིན་ན་འགྱིག་ཤོག་ར་ད་འོད་ཆེམ་ཆེམ་ཞིག་དང་འདི་བཞག་ནས་ཨ་ནི་ཁོ་ཚོ་གསུམ་ད་ཅིག་གི་སློབ་ཕྲུག་ཚོ་ལ་ད་ལྷག་པར་དུ་སྤུ་གུ་ཆུང་བ་ཚོ་ལ་ར་འདི་མར་སྒྲུང་དེ་འདྲའི་ར་ཨ་ནི་མར་ངོ་སྤྲོད་བྱས་ནས་སྒྲུང་མར་ཀློག་སྒྲུང་ཀློག་ནས་ཨ་ནི་སྒྲུང་འདི་ནང་ལོགས་ལ་ད་ ག་རེ་ཟེར་རེད། འདི་གཙོ་བོ་ཅིག་ཡོད་རེད་བ། འཁྲབ་བྱ་ལབ་དགོས་རེད། འཁྲབ་སྟོན་པ་ལབ་དགོས་རེད། ཀེ་རེག་ཊར་གཙོ་བོ་ཅིག་ཡོད་རེད་བ། འདི་གི་ཨ་ནི་སེམས་ཀྱི་འགྱུར་བ་ག་འདྲ་ག་འདྲ་འགྲོ་གི་འདུག་རེད་བ། ད་སྒྲུང་འདི་ནང་ལོགས་ལ་ཨ་ནི་སྤུ་གུ་ཚོ་ལ་ཚོད་དཔག་བྱེད་བཅུག་ནས་ཨ་ནི་འདི་དང་འཚམས་པའི་ད་འདི་ནང་ལོགས་ད་ཆུ་འདི་ནང་ལོགས་རྡོ་བླུག་གི་ཡིན་ནའི་འདྲ། བྱེ་མ་བླུག་གི་ཡིན་ནའི་འདྲ། ཡང་ད་ལྟ་འདི་ཤོག་གུ་འོད་ཆེམ་ཆེམ་འདི་བླུག་བཅུག་ནས་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བཀྲ་ཤིས་ཟེར་བུ་ཅིག་ཡོད་རེད། ཨ་ནི་ཁོ་རང་ཨ་ནི་ད་ལྟ་འཛིན་གྲྭ་ནང་ལོགས་ལ་ད་མར་གྲོལ་རྟིང་འཛིན་གྲྭ་མར་གྲོལ་ཡས་ཀྱི་རྟིང་རྟིང་འདུག་ནས་ཨ་ནི་ད་ཅིག་ང་ཚོ་ངལ་གསོ་རྒྱག་ཡས་དུས་ཚོད་སླེབས་པ་རེད། རེད་བ། ཨ་ནི་འདི་སླེབས་པ་སོང་ཁོ་རང་ད་ངལ་གསོ་རྒྱག་ཡས་ཀྱི་ད་དུས་ཚོད་བར་གསེང་ལབ་དགོས་རེད་བ། བར་གསེང་འདི་ལ་ཞེ་པོ་དགའ་པོ་ཡོད་རེད། འདིའི་སྐབས་སུ་ཁོ་རང་རྔན་པ་ཟ་ཡ་རག་གི་ཡོད་རེད། ཨ་ནི་ཁོ་འདི་རྔན་པ་འདི་ཁ་ཕྱེ་དུས་ཨ་ནི་རྔན་པ་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། ཁ་ཟས་དང་གོང་ལོག་པོ་བླུགས་བཞག་ཡོད་རེད། དེ་འདི་ཁོ་རང་གི་དགའ་ཤོས་བྱེད་ཀྱི་འདི་མ་རེད། རྔན་པ་འདི་མ་རེད། ཡིན་ན་ཡང་ཨ་ནི་ཁོ་ཁ་ཟས་དང་ད་ཅིག་གོང་ལོག་པོ་ཟ་དུས་ཙོ་རོབ་ཙོ་རོབ་ཙོ་རོབ་ཀྱི་སྒྲ་འདི་གོ་དུས་ཡང་ཁོ་རང་སྐྱིད་པོ་ཚོར་གྱི་ཡོད་རེད། ད་དེ་ནས་རྔན་པ་ཟ་ནས་ཨ་ནི་རྔན་པ་ཟ་མ་ཚར་བར་རྔན་པ་ཟ་མ་ཚར་སྔོན་ལ་ཨ་ནི་དྲིལ་བུ་བརྡུངས་ནས་ཏིང་ཏིང་བརྡུངས་པ་རེད། ཏིང་ཏིང་བརྡུངས་ནས་འཛིན་གྲྭ་ཡང་བསྐྱར་ཚོགས་པ་རེད། འཛིན་གྲྭ་ཚོགས་དུས་ད་ཁོ་རྔན་པ་ཆ་ཚང་ཟ་ཡ་མ་རག་པ་སོང་ཙང་བཀྲ་ཤིས་ཁོ་སེམས་མ་སྐྱིད་པ་ཏོག་ཙམ་ཆགས་པ་རེད། ད་ཡིན་ན་ཡང་ད་ལྟ་འཛིན་གྲྭ་འདི་རྗེས་མ་འདི་ཨ་ནི་རྩེད་མོ་རྩེ་ཡས་ཀྱི་འཛིན་གྲྭ་འདི་རེད། ང་ཚོ་ལུས་རྩལ་གྱི་འཛིན་གྲྭ། ཨ་ནི་ལུས་རྩལ་གྱི་འཛིན་གྲྭ་ཡིན་པ་སོང་ཙང་ཡང་བཀྲ་ཤིས་ཁོ་ལུས་རྩལ་འཛིན་གྲྭ་ལ་དགའ་པོ་ཡོད་རེད། དགའ་པོ་ཡོད་ཙང་ད་ཁོ་ཕྱི་ལོགས་ལ་འགྲོ་ནས་དེ་རིང་ང་ལུས་རྩལ་འཛིན་གྲྭ་ལ་རྩེད་མོ་འདི་གཅིག་རྩེ་དགོས་བསམ་ནས་རེད་བ། ཁོ་རང་གི་བསམ་བློ་བཏང་ནས་འགྲོ་བ་རེད། ཡིན་ན་ཡང་ད་ཕ་གིའི་རྩེད་ཐང་ལ་སླེབས་ཡོང་དུས་ཁོ་རང་དགའ་པོ་བྱེད་སའི་རྩེད་མོ་དེ་ད་མི་གཞན་པ་གིས་རྩེད་ནས་ཁོ་རྩེད་ས་རག་ཡོད་མ་རེད། རེད་བ། རྩེད་ས་མ་རག་པ་སོང་ཙང་ནི་ཁོ་སེམས་གཅིག་གི་མ་སྐྱིད་པ་ཆགས་པ་རེད། རེད་བ། ཨ་ནི་རྩེད་མོ་རྩེ་སྙིང་མ་བྲོ་ཕ་གིར་བསྡད་བསྡད་པ་རེད། ཨ་ནི་དེ་དུས་ཨ་ནི་ཁོ་རང་གི་གྲོགས་པོ་ཡག་ཤོས་དེ་སླེབས་ནས་ད་གལ་ཡོད་མ་རེད། ང་གཉིས་གཉིས་རྩེད་མོ་གཞན་པ་ཅིག་རྩེ་དགོས། ཨ་ནི་རྗེས་ལ་ང་ཚོས་ཡང་འདི་རྩེ་ཡ་རག་གི་རེད་ལབ་ནས་འདུག་སེ་ལབ་པ་རེད། ཨ་ནི་འདི་རག་པ་སོང་ཙང་ཨ་ནི་བཀྲ་ཤིས་ཡང་སྐྱིད་པོ་བྱས་ནས་ཕ་གིའི་སྤུ་གུ་དེ་མཉམ་པོ་རྩེད་མོ་རྩེ་ག་འགྲོ་བ་རེད། ཁོ་རང་གྲོགས་པོ་མཉམ་པོ། འོ་དེ་འདྲའི་སྒྲུང་བཤད་ནས་ཨ་ནི་ཁོ་གནས་ཚུལ་བྱུང་ཐེངས་རེ་རེ་ནང་ལོགས་ལ་སྤུ་གུ་ཚོ་ད་འདི་ནང་ལོགས་ལ་རྡོ་ཆེ་བ་དེ་བླུག་དགོས་འདུག་བྱེ་མ་བླུག་དགོས་འདུག་ཨ་ནི་ཤོག་གུ་འོད་ཆེམ་ཆེམ་དེ་བླུག་དགོས་འདུག་ལབ་ནས་ཨ་ནི་སློབ་མ་ཚོ་ལ་བླུག་བཅུག་པ་ཡིན་ན། ཨ་ནི་འདི་ད་ཁོ་རང་གི་སྤུ་གུ་གི་ཕ་གིའི་བཀྲ་ཤིས་ཀྱི་སེམས་ཁམས་འགྱུར་བ་ག་འདྲས་ག་འདྲས་འགྲོ་འདུག་རེད་བ། ད་འདི་ནང་ལོགས་རྡོ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ན་སེམས་མ་སྐྱིད་པ་དེ། དེ་ཉོབ་ཡ་དང་སེམས་མ་སྐྱིད་པ་དེ་མཚོན་གྱི་ཡོད་རེད། ཨ་ནི་བྱེ་མ་དེ་གིས་གཅིག་ད་དེ་གིས་ཤུགས་ཆེན་པོ་མེད་པ་དེ་སེམས་མ་སྐྱིད་པ་འདྲ་བོ་ཆགས་པ་ཡིན་ནའི་ཤུགས་ཆེན་པོ་མེད་པ། དེ་ནས་ཤོག་གུ་འོད་ཆེམ་ཆེམ་དེ་གིས་ཁོ་སེམས་དགའ་ཚོར་ཡོད་ཡ། དེ་འདྲས་ཀྱི་ད་མཚོན་གྱི་ཡོད་རེད་ཟེར་བ། བྱས་ཙང་འདི་གིས་ཨ་ནི་སློབ་མ་ཚོ་ལ་འདི་ནང་བླུག་བཅུག་ཡོང་དུས་ཁོ་བླུག་གི་བླུག་གི་ཁོ་རང་འདི་ཡོང་གི་རེད་བ། ག་རེ་ཟེར་དགོས་རེད། ད་སེམས་མྱོང་ར་འཕྲོད་ཡ་ཅིག་འདུག་འདི་བྱས་རེད་བ། ཨ་ནི་ད་འདི་ད་ཉམས་མྱོང་འདྲི་རྟོག་འདི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ད་སྒྲུང་གི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་སོང་ཟེར་ཡ་འདྲ་བོ་དང་། ཨ་ནི་བཀྲ་ཤིས་ལ་ཚོར་བ་མི་འདྲ་བ་ག་རེ་ག་རེ་བྱུང་བ་རེད་ལབ་ཡ་འདྲ་བོ་རེད་བ། ཨ་ནི་ཁོ་རང་མ་དགའ་ས་དེ་ག་རེ་རེད་ཤག་དགའ་ས་དེ་ག་རེ་རེད་ཤག་ཨ་ནི་བཀྲ་ཤིས་ཀྱི་ཚོར་བ་ནང་བཞིན་ཅིག་ཁྱེད་རང་དེ་འདྲའི་ཚོར་བ་བྱུང་མྱོང་བས། གནས་ཚུལ་དེ་འདྲ་བྱུང་མྱོང་བས་རེད་བ། ཨ་ནི་དེ་མ་ཡིན་པའི་སྒྲུང་འདི་ནང་ལོགས་ལ་ཁྱེད་རང་གནས་ཚུལ་ག་རེ་དོ་སྣང་བྱུང་སོང་ཟེར་ལ་འདི་འདྲས་ཀྱི་དྲི་བ་དྲིས་ནས་ད་ཉམས་མྱོང་འདྲི་རྟོག་འདི་གིས་ཡང་ཁོ་རང་ཚོ་སློབ་མ་ཚོ་ཡང་བསྐྱར་སོ་སོའི་གི་ད་ཅིག་གི་བསམ་བློ་དང་དེ་ཚོ་ལ་རྒྱུས་ལོན་བྱེད་ཡ་གི་ཨ་ནི་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད་བ། དེ་བྱས། དེ་ནས་ད་ལྟ་ཡང་ད་ལྟ་སེམས་ཀྱི་ཤེལ་དམ་ག་རེ་ཟེར་རེད། སེམས་ངོ་སྤྲོད་བྱས་ཅིག་ར། ངོ་སྤྲོད་བྱས་ཡང་བྱེད་སྒོ་གཞན་པ་ཅིག་ད་ལྟ་མའིན་ཌ་ཇར་འདི་ནང་ལོགས་ལ་ང་ཚོ་ད་ཤེལ་དམ་གཅིག་གི་ནང་ལོགས་ལ་ཆུ་བླུགས། འདི་ནང་ལ་འདམ་བག་བླུགས་ནས་དཀྲུག་དཀྲུག་བཏང་ར། དཀྲུག་དཀྲུག་བཏང་ནས་ནི་དེ་འདི་སློབ་མ་ཚོ་ལ་ད་ངོ་སྤྲོད་བྱས་ནས་ར། དང་པོ་ད་འདམ་བག་མེད་པའི་གནས་སྐབས་འདི་ད་སེམས་དྭངས་མ་ཡིན་པའི་གནས་སྐབས་འདི་བྱས། དེ་ནས་འདམ་བག་འདི་བླུགས་ནས་དཀྲུག་དཀྲུག་བཏང་ཡོང་དུས་ད་རྦད་དེ་རྙོག་མ་ཞེ་པོ་ཆགས་ར། དེ་ཡོང་དུས་ད་སེམས་ཞེ་པོ་ཅིག་འཁྲུག་པའི་སྐབས་སུ་ང་རང་ཚོ་ད་ལྟ་སོར་ཆུད་ཁུལ་ཡོད་པ། སོར་ཆུད་རི་མོ་འདི་ནང་ལོགས་ལ་སོར་ཆུད་ཁུལ་ལས་ཕྱི་རོལ་དུ་འགྲོ་ཡོང་དུས་ར། ཡང་མཐོ་ཁུལ་ལ་འགྲོ་བ་ཡིན་ན་འདྲ། དམའ་ཁུལ་ལ་འགྲོ་བ་ཡིན་ན་དེ་འདྲའི་འགྲོ་བའི་སྐབས་སུ་ད་སེམས་འདི་ཨ་ནི་འདི་ཆུ་འདམ་རྙོག་འདི་ནང་བཞིན་གསལ་པོ་མེད་པ་ར། ང་ཚོ་བསམ་བློ་བཏང་ཐུབ་མེད་པ། ང་ཚོ་གི་ད་དཔྱད་པ་བྱེད་ཀྱི་རྣམ་དཔྱོད་དེ་ཚོ་ཡང་འདིའི་སྐབས་སུ་གནས་སྐབས་རིང་ལ་འགག་འགྲོ་གི་ཡོད་པ། འོ་འདི་ངོ་སྤྲོད་བྱས། དེ་ནས་ཆུ་འདི་ཕར་ལྷིང་འཇགས་བཅུག་ནས་ཁོ་རང་ད་ག་རང་བཞག་ནས་ར། ད་ལྷིང་འཇགས་པའི་སྐབས་སུ་ནི་ག་ལེ་ག་ལེ་རྙོག་མ་དེ་ཚོ་མར་མཐིལ་ལ་མར་འགྲོ་གི་རེད་བ། མར་འགྲོ་ནས་ནི་ཆུ་འདི་དྭངས་དུ་དྭངས་དུ་འགྲོ་ཡ་དེ། ཨ་ནི་དེ་འདྲའི་གི་སེམས་ཀྱི་འཁྲུག་ཆ་ཅིག་ར། སེམས་ལ་ད་ཅིག་གི་སེམས་མྱོང་དྲག་པོ་དེ་མར་ཞི་ནས། རེད་བ། ཨ་ནི་གཅིག་གི་ལྷོད་ལྷོད་ཆགས་པའི་སྐབས་སུ་ང་ཚོའི་གི་སེམས་དེ་གསལ་དུ་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་གི་སོ་སོའི་དཔྱད་པ་བྱེད་ཡ་དང་རེད་བ། ཨ་ནི་སེམས་དེ་ནང་ལོགས་ག་རེ་མཐོང་བ་ཡིན་ན་གསལ་པོ་ཅིག་མཐོང་ཐུབ་ཡ། འོ་འདི་འདྲས་ཀྱི་ད་སེམས་ཀྱི་ཡང་ཁོ་རང་རང་བཞིན་མ་སོང་ན་སེམས་ཀྱི་ནུས་པ་དེ་ཡར་ག་ལེ་ག་ལེ་གསལ་དུ་ཡོང་གི་རེད་ཟེར་ན་ནི། འོ་འདི་འདྲའི་ངོ་སྤྲོད་བྱས་ཅིག་ཡོད་རེད་བ། ཨ་ནི་འདི་འདྲའི་བཞག་བཞག་ནས་ཡང་ཁོ་ཡང་བསྐྱར་དཀྲུག་དཀྲུག་བཏང་པ་ཡིན་ན་ཡང་སེམས་དེ་འཁྲུག་འགྲོ་གི་རེད་བ། ཆུ་དེ་འཁྲུག་ནས་ཡང་ཆུ་རྙོག་མ་ཆགས་ཀྱི་རེད་བ། འོ་འདི་འདྲའི་གི་ཡང་ངོ་སྤྲོད་བྱེད་སྟངས་ཅིག་ཡོད་རེད་བ། ད་འདིའི་ནང་ལོགས་ལ་ད་གཅིག་གི་ཆུ་དྭངས་མ་དེ་ང་རང་ཚོ་ནམ་རྒྱུན་གྱི་སེམས་དེ་བྱས། དེ་ནས་རྙོག་མ་དེ་ཚོ་ཚང་མ་ད་སེམས་མྱོང་ཨ་ནི་གཅིག་གི་ངན་པའི་རིགས་དེ་ཚོ་བྱས་རེད་བ། འདིའི་རྐྱེན་གྱིས་ཁོ་དཀྲུག་ཡོང་དུས་ཙམ་པ་ལ་ཨ་ནི་སེམས་དེ་འཁྲུག་ཐེབས་ནས་འདིའི་སྐབས་སུ་སེམས་རྙོག་པོ་ཆགས། ཨ་ནི་འདིའི་ག་སུ་རེད། འདིའི་སྐབས་སུ་ད་ང་ཚོ་གང་ཡང་མཐོང་ཐུབ་ཀྱི་ཡོད་མ་རེད། ད་གསལ་པོ་མཐོང་མ་ཐུབ་ཡ་འདྲ་པོ་དང་རེད་བ། ཨ་ནི་དཔྱད་པ་བྱས་དུས་སུ་བྱེད་མ་ཐུབ་པ། འདི་ཡང་ངོ་སྤྲོད་འདུག་ཅིག་གི་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་ནས་འགྲིག་གི་རེད་བ། ད་འདིའི་ནང་ལོགས་གལ་ཆེ་དེ་ད་ནང་ཆོས་ཀྱི་ད་ལྟ་འདིའི་ནང་ལོགས་ལ་ཤེས་པ་ངོ་སྤྲོད་ཡོང་དུས་ཤེས་པའི་གི་མཚན་ཉིད་ཁོ་རང་རིག་པ་ཟེར་ལབ་ནས་རེད་བ། ག་རེ་ཟེར་དགོས་རེད། རིག་པ་བློ་ཡི་མཚན་ཉིད། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་ལབ་ནས། རིག་པ་རིག་པ་ཟེར་ཡ་དེ་ཁོ་ཤེས་པ་ག་འདྲ་ཅིག་ཡིན་ནའི་ཁོ་རང་གི་ཡོན་ཏན་མ་སོང་ན་ཁོ་གི་རང་བཞིན་དེ་ག་རེ་ཟེར་ལབ་ན་ཡུལ་མཐོང་ཡ་དེ། ཡུལ་ཤེས་ཡ་དེ་རང་བཞིན་དེ་རེད་བ། བྱས་ཙང་ད་དེ་ངོ་སྤྲོད་བྱས་ནས་རེད་བ། ནི་ང་ཚོ་ཚང་མ་ལ་ཤེས་པ་ཡོད་རེད། སེམས་ཡོད་རེད་རེད་བ། སེམས་ཡོད་པ་སོང་ཙང་དེ་འདྲའི་གི་སེམས་ཀྱི་རང་བཞིན་དེ་ཁོ་མཐོང་ཐུབ་ཡ་དང་རིག་ཐུབ་ཡ་ཅིག་ཡིན་པ་སོང་ཙང་ཁོ་རྐྱེན་དེ་ཕར་སེལ་སོང་ན་རེད་བ། ཨ་ནི་ག་རེ་ཡིན་ནའི་ཤེས་ཐུབ་ཡ་ཅིག་རེད་བ། ཅིག་སློབ་སྦྱོང་ཡིན་ན་སློབ་སྦྱོང་ག་ཚོད་མཁྲེགས་པོ་ཅིག་ཡིན་པ་ཡིན་ན་ཡང་རེད་བ། ཁོ་འདི་རྐྱེན་མ་སོང་ན་ཕར་ཤེས་པ་འདི་ལ་སྒྲིབ་བསྡད་མཁན་འདི་ཕར་སེལ་སོང་ན་ཨ་ནི་ཤེས་པ་འདི་གིས་འདི་མཐོང་ཐུབ་ཡ་གི་ཨ་ནི་ནུས་པ་ཡོད་པ་རེད་བ། འདི་ཤེས་ཐུབ་ཡ་གི་ནུས་པ་ཡོད་པ་འདི་སློབ་མ་རྣམས་ལ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཏན་ཏན་སློབ་མ་ཁོ་རང་ཚོ་གི་ད་ཅིག་གི་ཨ་ནི་དེ་གདེང་ཚོད་སླེབས་ཡ་དང་ཨ་ནི་སོ་སོ་སློབ་སྦྱོང་ག་རེ་སྦྱངས་པ་འདི་ན་འདི་ཨ་ནི་སྤྲོ་སྣང་སླེབས་ཡ། ག་རེ་ནས་ངས་སྦྱངས་པ་ཡིན་ན་ད་ཤེས་ཐུབ་ཀྱི་རེད་བསམ་དེ་འདྲས་ཀྱི་ཡིད་ཆེས་སླེབས་ཡ་ཅིག་ཏན་ཏན་ཡོང་གི་རེད་བ། ཤེས་པ་དེ་ཡག་པོ་ཅིག་ངོ་སྤྲོད་བྱུང་བ་ཡིན་ན། དེ་ནས་ཤེས་པ་ངོ་ཅིག་སྤྲོད་ཚར་བའི་རྗེས་ལ་ང་ཚོས་དཔེར་ན་ད་ལྟ་དེ་སེམས་བདེར་འགོད་པའི་ལག་ལེན་གྱི་ནང་ལོགས་ལ་ཡང་ཤེས་པ་ཁོ་རང་ནང་ལ་ཚུར་བསམ་བློ་བཏང་ནས་ཤེས་པ་ཟེར་དེ་ག་འདྲ་རེད་འདུག་འདི་ཨ་ནི་ཅིག་ངོ་འཕྲོད་ཡ་གི་ལག་ལེན་འདི་འདྲས་བྱེད་ཡ་ཡོད་རེད་བ། འདི་ཡིན་པ་སོང་ཙང་ད་ད་ལྟ་འདིའི་སློབ་ཚན་འདི་ནང་ལོགས་ལ་གཙོ་བོ་ད་ཤེས་པ་ཟེར་དེ་ག་རེ་རེད། སེམས་ཟེར་དེ་ག་རེ་རེད། འདི་ངོ་སྤྲོད་ཡ་ཅིག་བྱས་རེད་བ། ཨ་ནི་སེམས་འདི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སེམས་འདི་གིས་ཨ་ནི་ཡུལ་ག་རེ་ནས་མཐོང་ཐུབ་ཀྱི་ཡོད་པ། ཡིན་ན་ཡང་ཡུལ་འདི་མཐོང་ཡ་ལ་ཡང་འགལ་རྐྱེན་ཡོད་རེད། ད་འགལ་རྐྱེན་འདི་ཚོ་ཕར་མ་སེལ་ན་འགལ་རྐྱེན་འདིའི་དབང་གིས་མཐོང་མ་ཐུབ་ཡ། དཔེར་ན་ཆུ་རྙོག་མ་ཡོད་པའི་སྐབས་སུ་ཨ་ནི་གསལ་ཆ་འདི་བརླག་འགྲོ་བ་འདི་ནང་བཞིན་བྱས་ནས་རེད་བ། གསལ་ཆ་འདི་གནས་སྐབས་འགག་འགྲོ་གི་རེད་བ། འདི་ནང་བཞིན་བྱས་ནས་ད་ཅིག་གི་སེམས་ནང་ལོགས་ལ་ཅིག་ད་ཉོན་མོངས་ལ་སོགས་པ་འདི་འདྲས་ཡོང་གི་རེད། ཡང་སེམས་འདི་ཡུལ་ལ་མ་གནས་པ་བྱས་ནས་གཞན་དག་ལ་འགྲོ་ན། གནས་ཆ་འདི་ཐུང་ཐུང་མ་གཏོགས་མེད་ནས་གཞན་པ་ལ་འགྲོ་བ་ཡིན་ན་ཡང་ཁོ་ཤེས་པ་འདི་གི་ཡུལ་འདི་རིག་ཡ་གི་དུས་ཚོད་མ་སོང་ན་དུས་ཚོད་འདི་རག་གི་ཡོད་མ་རེད་བ། འདི་ཡིན་པ་སོང་ཙང་གནས་ཆ་སྤེལ་དགོས་ཡ། འདི་ད་དེ་རིང་ང་ཚོ་སློབ་ཚན་ནང་ངོ་སྤྲོད་ཞུ་ཡ་འདི་ཡིན། ཨ་ནི་ད་ལྟ་ཡང་རྒན་ལགས་གཅིག་གིས་དྲི་བ་གནང་ཡ་རེད་བ། གཅིག་ད་ལྟ་ང་ཚོ་སྙིང་རྗེ་དང་འབྲེལ་ནས་དྲི་བ་གཅིག་གནང་ཤག་འདི་ནང་ལོགས་ལ་ཁ་སང་ངེད་ཀྱིས་ད་སྙིང་རྗེ་དང་སེམས་མྱོང་། སྙིང་རྗེ་དང་ཉམས་མྱོང་གི་སེམས། ཨེམ་པ་ཐི་ཡོད་རེད་བ། ཀམ་པེ་ཤན་དང་ཨེམ་པ་ཐི། ཉམས་མྱོང་གི་སེམས་གཉིས་བར་ལ་ཁྱད་པར་ཞུ་ཡས་གཅིག་གི་ནང་ལོགས་ལ་ད་ཉམས་མྱོང་གི་སེམས་འདི་ཡིན་ན་ཨ་ནི་འདི་ང་ཚོས་ག་རེ་ཟེར་དགོས་རེད། ཉམས་མྱོང་གི་སེམས་མ་གཏོགས་སྙིང་རྗེ་སྐྱེ་མ་ཐུབ་པ་བྱས། ཉམས་མྱོང་གི་སེམས་ཤ་སྟག་སྐྱེ་བསྡད་མཁན་གཅིག་ཡིན་ན་ཨ་ནི་གང་འཚམ་ཅིག་ལ་འདི་ཐང་ཆད་ཅིག་ཡོང་གི་རེད། རེད་བ། ད་སྙིང་རྗེ་ལ་འདི་ཡོང་གི་མ་རེད། འདི་ཁྱད་པར་ག་རེ་རེད་ལབ་ནི་འོ་འདི་འདྲས་ཅིག་བཀའ་འདྲི་གནང་ཤག་འདི་ད་ལྟ་ཉམས་མྱོང་གི་སེམས་ཟེར་དེ་ཡིན་ག་ཚོད་ང་ཚོ་ཨེམ་པ་ཐི་ཟེར་དེ་རེད་བ། ཨེམ་པ་ཐི་ལབ་ཡ་དེ་མི་གཞན་པ་ཅིག་གི་དཀའ་ངལ་འདི་འདྲས་ཅིག་ད་གཞན་པ་རེད་བ། མི་ཡིན་ནའི་འདྲ། ཡང་སེམས་ཅན་ཡིན་ན་ག་རེ་ཡིན་ན་གཞན་པ་ཅིག་གི་དཀའ་ངལ་མཐོང་ནས་འདི་དཀའ་ངལ་འདི་ཨ་ནི་མཐོང་ནས་སོ་སོས་ཡང་འདི་ཚོར་ཡ་ཅིག་རེད་བ། འོ་འདི་ལ་ཉམས་མྱོང་གི་སེམས་ཟེར་གི་འདུག་ཨེམ་པ་ཐི་ལབ་དུས་to feel with ལབ་གི་འདུག to feel with ལབ་དུས་ཕར་ཕྱོགས་དེ་དཔེར་ན་གཟུགས་པོ་ན་ཚ་འདྲ་བོ་ཞིག་བཏང་བསྡད་ན་འདི་མཐོང་ནས་སོ་སོའི་ན་ཚ་ཡོང་ཡ་བཟོ་འདྲ་ཅིག་ཡང་ཕར་ཕྱོགས་དེ་སེམས་མ་སྐྱིད་པ་མཐོང་ཡོང་དུས་ཅིག་ཕར་ཕྱོགས་དེ་དཔེ་སེམས་པ་ཞེ་པོ་སྐྱོ་བ་འདྲ་བོ་མཐོང་ཡོང་དུས་འདི་མཐོང་བ་ལ་བརྟེན་སོ་སོའི་སེམས་པ་སྐྱོ་ཡ་ཅིག་འདི་ལ་ད་ཉམས་མྱོང་གི་སེམས་ཟེར་གྱི་ཡོད་རེད་བ། ད་འདི་འདྲའི་ཉམས་མྱོང་གི་སེམས་ལ་བསྡད་བསྡད་པ་ཡིན་ན་ག་དུས་ནས་ད་འདི་སོ་སོ་མ་སྐྱིད་པ་ཆགས་དེ་རེད། ཕར་ཕྱོགས་དེ་མ་སྐྱིད་པ་མཐོང་ནས་སོ་སོ་མ་སྐྱིད་པ་ཆགས་ཡ་དེ་རེད་བ། ད་འདི་ཡིན་ན་དེ་འདྲའི་ཤ་སྟག་བྱེད་བསྡད་ན་གང་འཚམ་བྱས་ནས་ཁོ་ཐང་ཆད་ཅིག་ཡོང་གི་རེད་བ། ད་ལྟ་སྙིང་མ་བྲོ་ཡ་ཅིག་རེད་བ། ཕར་ཕྱོགས་སྡུག་བསྔལ་མཐོང་པ་ཡིན་ན་སོ་སོ་མ་སྐྱིད་པ་ཆགས་ཀྱི་འདུག་ད་སྡུག་བསྔལ་ཁོ་རང་མཐོང་འདོད་མེད་ཟེར་ལབ་ནས། འདི་ཡོང་གི་རེད་བ། འདི་གཅིག་བྱས། གཉིས་པ་འདི་ད་ཉམས་མྱོང་གི་སེམས་སྐྱེ་ཡོང་དུས་གཟུགས་པོ་ནང་ལོགས་ལ་གཟུགས་པོ་ལ་དེ་ཀླད་པའི་ནང་ལོགས་ལ་ཨ་ནི་ཅིག་ཕ་གི་ཡག་ག་ཅིག་མཐོང་དུས་ཨ་ནི་ཀླད་པ་ནང་ལོགས་ལ་ང་ཚོ་ཚོར་བ་བདེ་བ་ཚོར་ས་དེ་ཚོའི་འོད་ག་རེ་ཟེར་བྱ་བ་སླེབས་ཀྱི་ཡོད་རེད། ཡང་ཕར་ཕྱོགས་དེ་ན་ཚ་བཏང་ཡ་དང་ཅིག་མ་སྐྱིད་པ་མཐོང་ཡོང་དུས་སོ་སོའི་ཀླད་པ་ནང་ལོགས་ལ་ནམ་རྒྱུན་སོ་སོ་མ་སྐྱིད་པ་དང་ན་ཚ་བཏང་ཡོང་དུས་ཨ་ནི་ཀླད་པའི་ཆ་ཤས་ལས་ཀ་བྱེད་ས་ཅིག་ཡོད་རེད་བ། དེ་ཚོ་ད་ལས་ཀ་བྱེད་ཆགས་ཀྱི་ཡོད་རེད་བ། འདི་ཡོང་གི་ཡོད་རེད་བ། འདི་ཡོང་དུས་ད་ཀླད་པའི་གི་ཆ་ཤས་དེ་ཚོ་ལས་ཀ་བྱེད་པ་ལ་བརྟེན་ནས་ཨ་ནི་སོ་སོ་ལ་ད་འདི་དེ་འདྲའི་གི་ཚོར་སྣང་ཅིག་སླེབས་བསྡད་ཅིག་ཉམས་སྣང་ཅིག་སླེབས་བསྡད་ཅིག་རེད་བ། འདི་བྱས། ད་ཚུར་ཕྱོགས་དེ་ལ་སྙིང་རྗེ་ཟེར་དུས་སྙིང་རྗེ་དེ་འདི་རེད་བ། Feel for others རེད་བ། གཞན་པ་གི་ཆེད་དུ་ད་ང་ཚོ་གཞན་དང་མཉམ་དུ་ཚོར་བ་འདི་ཙམ་མ་ཡིན་པ་ཨ་ནི་གཞན་པ་གི་ཆེད་དུ་འདི་ག་རེ་ཟེར་རེད་འདི་རེད་བ། གཉིས་པ་འདི་སྙིང་རྗེ་ཟེར་དུས་གཞན་གྱི་སྡུག་བསྔལ་མཐོང་ནས་འདི་སྡུག་བསྔལ་དེ་ལས་གཞན་འདི་སྡུག་བསྔལ་དེ་ལས་ཐར་ན་ཡང་ན་གཞན་སྡུག་བསྔལ་དེ་ངས་སྐྱོབ་ཐུབ་ན་བསམ་པའི་བསམ་བློ་དེ་ལ་སྙིང་རྗེ་ལབ་དགོས་རེད་བ། དེ་འདྲའི་ལབ་ཡོང་དུས་ད་སྙིང་རྗེ་སྐྱེ་ཡོང་དུས་རང་བཞིན་གྱིས་སོ་སོའི་རྒྱུད་ལ་བློ་ཁོག་ཅིག་སླེབས་ཀྱི་ཡོད་རེད། སྙིང་སྟོབས་ཅིག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཨེམ་པ་ཐི་དང་འདྲ་གི་མི་འདུག་ཨ། གཅིག་ནས་བློ་ཁོག་སླེབས་ཡ་དང་སྙིང་སྟོབས་སླེབས་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་ཀླད་པ་ལས་ཀ་བྱེད་སྟངས་ལ་བལྟས་པ་ཡིན་ན་ཡང་སྙིང་རྗེ་སྐྱེ་ཡོང་དུས་ཀླད་པའི་གི་ཨ་ནི་ཆ་ཤས་ག་གི་ལས་ཀ་མང་ང་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཀླད་པ་ནང་ལོགས་ལ་ང་ཚོ་བདེ་ཉམས་ཚོར་བའི་སྐབས་ཀྱི་ཨ་ནི་ཆ་ཤས་རིགས་ཅིག་ཡོད་རེད་བ། ད་ལྟ་reward circuitry ལབ་ཀྱི་འདུག་pathway ལབ་ཀྱི་འདུག་དེ་ཚོ་ཡར་འབར་ཡོང་གི་ཡོད་རེད། དེ་ཚོ་བྱ་བ་མང་ང་བྱེད་ཀྱི་ཡོད་རེད། འདི་ཡི་བྱེད་པ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡོང་དུས་སོ་སོ་ལ་ད་ཅིག་ཚོར་བ་བདེ་བ་ཡོང་ཡ་རེད་བ། ང་ཚོ་ཚོར་བ་ག་རེ་ཟེར་དགོས་རེད། ག་རེ་ཟེར་ལུས་འདི་ལ་བདེ་ཉམས་ཀྱི་ཚོར་བ་ཅིག་སྙིང་རྗེ་གིས་ཨ་ནི་དྲངས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་སྙིང་རྗེ་སྐྱེ་བ་འདི་གིས་ད་ངལ་དུབ་ཡོང་གི་ཡོད་མ་རེད། ད་སྙིང་རྗེ་ག་ཚོད་སྐྱེས་པ་ཡིན་ན་ཡང་དེ་འདྲའི་ཚོར་བ་བཟང་པོ་ཅིག་མ་གཏོགས་ཚོར་བ་ངན་པ་ཅིག་སྐྱེ་གི་ཡོད་མ་རེད་བ། ད་ནང་བཞིན་ད་སྤྱོད་འཇུག་ནང་ལོགས་ལ་འདི་གསུངས་ཡོད་པ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་དགོས་ཏེ། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། རེད་བ། འདི་གཅིག་བྱས། ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། རེད་བ། ཨ་ནི་སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འདི་སྤྱོད་འཇུག་གི་ནང་ལོགས་ལ་རེད་བ། ག་རེ་ཟེར་དགོས་རེད། རང་གི་ད་བདག་བདེ་གཞན་གྱི་སྡུག་བསྔལ་དང་ཟེར་བ། ད་རང་གི་བདེ་བ་དང་ཨ་ནི་གཞན་གྱི་སྡུག་བསྔལ་གཉིས་བརྗེ་པོ་བརྒྱབ། ད་གང་ཅི་སྙིང་རྗེ་གི་བསམ་པ་འདི་མེད་ན་རེད་བ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཕར་བཞག་རེད་བ། ཨ་ནི་འཁོར་བ་ནང་ལ་ཡང་བདེ་བ་མྱོང་ཐུབ་མ་རེད་རེད་བ། དེ་ཡིན་དུས་ང་ཚོ་ནང་ཆོས་ནང་ལོགས་ལ་སྙིང་རྗེ་དེ་དཔེ་ཕན་ཡོན་ཆེན་པོ་གསུང་གི་ཡོད་རེད་བ། ཁ་ཐུག་ཁ་ཐུག་ཁོ་རང་སྙིང་རྗེ་སྐྱེ་བ་འདི་གིས་ཁ་ཐུག་དེ་ལ་སོ་སོ་སེམས་ལ་བློ་ཁོག་སྦྱིན་ཡ་རེད་བ། སེམས་ལ་ནི་དགའ་བདེ་གི་ཚོར་བ་སླེབས་ཡ། སྤྱིར་བཏང་གཞན་གྱི་སྡུག་བསྔལ་དེ་མཐོང་ནས་མི་བཟོད་པ་ཡོད་རེད་དེ། ཡིན་ན་ཡང་འདི་ལ་སྙིང་རྗེ་གི་བློ་དེ་ཕ་གི་སྐྱོབ་འདོད་ཀྱི་བསམ་བློ། ཡང་ན་སྡུག་བསྔལ་དེ་ཐར་ན་བསམ་པའི་བསམ་བློ་ཅིག་ཡོད་པ་སོང་ཙང་དཔེ་པྲོ་ཨེག་ཊིབ་རེད་དོ། རང་ཉིད་ཀྱི་གཞན་གྱི་ཆེད་དུ་ད་ཅིག་གི་ག་རེ་ཟེར་དགོས་རེད། སྡུག་བསྔལ་སེལ་ཡས་ཀྱི་འདོད་པ་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད་བ། འདི་ཡིན་དུས་ད་སོ་སོའི་རྒྱུད་ལ་སྙིང་སྟོབས་སླེབས་ཡ་དང་དེ་འདྲ་ཡོད་པ་ཡིན་དུས་སྙིང་རྗེ་གིས་ད་ཁོ་ག་ཚོད་སྐྱེས་པ་ཡིན་ན་ངལ་དུབ་དེ་ཡོང་གི་ཡོད་མ་རེད་རེད་བ། ཨ་ནི་ཉམས་མྱོང་གི་སེམས་དེ་ལ་ངལ་དུབ་དེ་ཡོང་གི་འདུག་བ། དེ་འདྲས་ཀྱི་ད་ཁྱད་པར་ཡོད་ས་རེད། དེ་ཚོ་ད་ཚན་རིག་གི་ཞིབ་འཇུག་གི་ནང་ལོགས་ལ་ཀླད་པ་ཁོ་རང་ནང་ལོགས་ལ་ད་སྡུག་བསྔལ་གཉིས་སྐྱེ་ཡོང་དུས་ཨ་ནི་ཁྱད་པར་འགྲོ་གི་ཡོད་པ་ཅིག་དེ་གསུང་གི་འདུག་བ། འོ་འདི་རེད་ཤག་ད་དེ་རིང་ང་ཚོ་ད་སློབ་ཚན་འདི་འོ་འདི་བྱས། ཨ་ནི་རྣམ་པ་ཚོས་ཨ་ནི་ཅིག་གི་ཁྲིད་ཚན་གོང་མ་དེ་ཚོ་ལས་ཨ་ནི་དུས་ཚོད་རག་དུས་ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་ལྷག་པར་དུ་ད་ལྟ་འདི་ང་ཚོ་རྒྱུན་སྤྱོད་ཀྱི་ལག་དེབ་འདི་དང་ཨ་ནི་བསླབ་གཞི་སྔོན་འགྲོ་འོག་མའི་ཡིན་ནའི་འདྲ། སྔོན་འགྲོ་གོང་མ་ཡིན་ནའི་འདྲ། དེ་ཚོ་གི་བསླབ་གཞི་དེ་ཚོ་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་འདྲའི་ཅིག་གི་དྲི་བ་དང་འདི་འདྲའི་ཡོད་ན་ཨ་ནི་ང་ཚོ་ད་ལྟ་འདི་ཁ་བྱང་དེ་ཚོའི་བརྒྱུད་ནས་གནང་རོགས་གནང་། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་།